This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུ་ཡི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མི། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོ་ཌི་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དང་། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གཙོས་པའི་ཕྱི་ནང་གི་དད་ལྡན་པར་མཇལ་ཁ་བསྩལ་བ་དང་། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གིས་སྐུ་ཕུང་གསང་སྟབས་ཀྱིས་ཝིཡེޓ་ནམ་ནང་ཞུགས་འབུལ་བྱས་འདུག་པ་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་ཡི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གཙོས་པའི་ཕྱི་ནང་གི་དད་ལྡན་པར་མཇལ་ཁ་བསྩལ་བའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ནས་ལས་ཁུར་དམ་འབུལ་ཞུས་པའི་རྗེས། ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་21རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་མཇལ་ཁ་ཐོག་མ་དེ་ཞུས་གནང་ཡོད་ཅིང་། མཇལ་ཁ་གྲུབ་མཚམས་འདི་ག་གསར་འགོད་པས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་རྣམ་གཉིས་ལ་གསར་མཇལ་སྐོར་བཀའ་འདྲི་ཞུས་པར། ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱིས། ཐེངས་འདིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འདེམས་ཐོན་ལས་ཁུར་དབུ་འཛུགས་ཞུས་རྗེས་གསར་མཇལ་ཞུ་བར་བཅར་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང། དེ་རིང་མཇལ་ཁ་བཅར་བར་རྒྱུ་མཚན་ག་རེ་མེད། གསར་མཇལ་གསར་མཇལ་རང་རེད། ལའོ། ཁྲིམས་ཞིབ་པ་གསར་པ་འདེམས་ཐོན་བྱུང་བ་དམ་འབུལ་བྱས་ར་དེ་གི་གསར་མཇལ་རང་ཡིན། ལགས། ཨ་ནི་སྐུ་མདུན་གྱིས་དམིགས་བསལ་ཐུགས་སྨོན་དེ་འདྲ་གང་གནང་ཡོད། སྐུ་མདུན་སྨོན་ལམ་སྐྱོན་གནང་སོང་། ལའོ་ལའོ་ལའོ་ལའོ། ཐུགས་རྗེ་གནང་། ལའོ་ལའོ། ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་ལགས་ཀྱིས། ང་ཚོ་མཇལ་ཁ་བཅར་ཡ་དེ་སྤྱི་སྲོལ་ནམ་རྒྱུན་ནས་གསར་མཇལ་བྱས་བྱས་ཡ་འདུག་ད་སོ་སོ་ལས་འགན་གསར་པ་ཅིག་ལ་ཡ་དེ་ཞུ་ཞུ་ལ་སྐུ་མདུན་ད་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ད་སྡེ་ཚན་གཅིག་ཡིན་པ་སོང་ཙང་ང་ཚོ་ཡ་མཇལ་ཁ་འདུག་གསར་མཇལ་བྱས་བྱས་ཡ་བཅར། ཨ་ནི་ཡ་སྐུ་མདུན་ལ་ཡ་ང་ཚོ་སྙན་ཞུ་ཞིག་ཞུ་སྙན་ཅིག་ཡ་ཕུལ་ཡོད་རེད། ཕུལ་བྱས་སྐྱབས་མགོན་རིན་པོ་ཆེ་མ་དམིགས་བསལ་གང་གང་གནང་མ་སོང་། ཡིན་ནའི་ང་ཚོ་དེ་གའི་ཚང་མ་ལོ་ཁྲིམས་ཞིབ་ཆེ་བའི་གི་ཆེན་མོའི་ཕྱོགས་ནས་ཡ་དེ་སྙན་ཞུ་ཡ་ཕུལ་བའི་སྐབས་དེ་ལ་ཡ་ཐུགས་སྨོན་གནང་སོང་། གཞན་ཡང་ཐེངས་འདིའི་མཇལ་ཁའི་ཁྲོད་དེ་སྔ་ཕྱི་ལོ་2008ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཁྲེགས་ཏོ་གཤག་བཅོས་གནང་མཁན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མེག་སི་སྨན་ཁང་གི་སྨན་པ་པྲ་དིབ་ཅོ་བེ་ལགས་ཀྱིས། He is absolutely fine. He is mentally, he is absolutely sharp and he is absolutely physically fine. ད་ལྟའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཧ་ཅང་གི་ལེགས་པོ་འདུག་དེ་སྔ་སྤྱི་ལོ་2008ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཁྲེགས་ཏོ་གཤག་བཅོས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་བྱུང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་བྱུང་ནས་བཟུང་ང་དང་ངའི་ནང་མི་ཚོར་དམིགས་བསལ་གྱི་འགྱུར་བ་ཆེན་པོ་ཕྱིན། ལྷག་པར་དུ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་དུས་སུ་སྐལ་བ་ཐོབ་པ་ནི་ཤིན་ཏུ་ནས་བསོད་ནམས་ཆེན་པོ་ངོས་འཛིན་ཞུ་གི་ཡོད། ངའི་མི་ཚེ་ནང་མི་སྣ་གྲགས་ཅན་མང་དག་འཕྲད་མྱོང་ནའང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་བྱུང་བ་དེ་གཞན་དང་མི་འདྲ་བར་དམིགས་བསལ་ཞིག་འདུག་ངས་དུས་རྒྱུན་ནས་མགོན་པོ་མཆོག་གི་གསུང་ཆོས་མང་པོ་ཉན་གྱི་ཡོད་ལ། དེ་ངའི་མི་ཚེ་ནང་ཕན་རླབས་ཆེན་པོ་བྱུང་སོང་བས། སྐྱེ་འགྲོ་ཡོངས་ནས་མགོན་པོ་མཆོག་གི་གསུང་དེ་དག་ཉམས་ལེན་ཐུབ་ཚེ་མི་ཚེ་ནང་ཕན་ཐོགས་ཆེན་པོ་ཡོང་ངེས་རེད། ཅེས་དང་། དེ་བཞིན་ཁོང་གིས་ད་ལྟའི་ཆར་མགོན་པོ་མཆོག་གི་སྐུ་གནས་བབ་ལ་གཞིགས་པའི་སྐུའི་འཕྲོད་བཞེས་ཧ་ཅང་བཟང་པོ་ཡོད་པ་གསུང་གི་འདུག་མ་ཟད་དེ་རིང་གི་མཇལ་ཁའི་ཁྲོད་རྒྱ་གར་ལྷོ་ཕྱོགས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ནས་ཡིན་པའི་བཙུན་མ་འཇམ་དབྱངས་ཆོས་སྐྱིད་ལགས་ཀྱིས། ང་རང་ཆ་མཚོན་ཡིན་ན་བོད་ནས་སླེབས་རྒྱུ་ཅིག་རེད། ད་ལྟ་དེ་ནས་ཞིག་དེ་སྐབས་སུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་པའི་ང་ཚོ་འདི་ལ་ཨ་ནི་ད་ལྟ་ང་རང་གིས་ཡིན་ན་ཡི་གེ་སྐད་ཅིག་མ་ཤེས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རང་ཡིན་བསམ་གྱི་ཡོད་ར། ཨ་ནི་གཅིག་ནས་དེ་འདྲ་རེད། གཉིས་ནས་ད་འདི་ད་ང་ཚོ་ད་ག་འདྲ་ད་ལབ་དགོས་རེད། ད་ང་ཚོ་གི་ནམ་རྒྱུན་འདི་ནས་ཅི་ན་སློབ་སྦྱོང་བྱེད་ཀྱི་བརྒྱུད་རིམ་ནང་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ད་ག་དུས་ན་ད་དྲན་དྲན་པ་ཆོས་རེད། ད་ནི་དམིགས་བསལ་གྱི་ཅི་ད་ནི་ཚོར་བ་དགའ་བོ་ཞེ་པོ་བྱུང་ར། དེ་ནི་སོ་སོ་དངོས་སུ་མཇལ་ཡ་ར། དེ་འདྲ་བྱེད་དུས་སྐབས་སུ་ཨ་ནི་དམིགས་བསལ་གྱི་ད་སེམས་ཤུགས་ཡ་འཕར་མ་འཕར་ཡ་ཅི་ཡ་ད་ས་ང་ད་ནི་བར་དེ་ནི་ཨེ་འདྲ་བྱེད་ཡིན། ད་ནི་ཡང་ང་བྱེད་ཀྱི་ཡིན་བསམ་ཡ་ཡ་ནི་དེ་འདྲ། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ནས་ཡིན་པའི་པད་མ་མཁའ་འགྲོ་ལགས་ཀྱིས། मैं इस जन्म पे आज His Holiness जी का दर्शन प्राप्त करके मैं आज पूरा धन्य, अपने आप को पूरा धन्य महसूस कर रहा हूँ। ང་རང་ཚེ་འདིར་བཞུགས་སྒར་རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་པར་སྐལ་བ་བཟང་པོ་དང་བྱིན་རླབས་ཆེན་པོ་བྱུང་། ང་དང་ཡུལ་མི་གཅིག་པ་ཐེ་བའི་དད་ལྡན་པ་རྣམས་མགོན་པོ་མཆོག་མཇལ་ཁ་ཞུ་བར་བཞུགས་སྒར་རྡ་རམ་ས་ལ་ངེས་པར་དུ་བཅར་དགོས་རྒྱུ་གལ་ཆེན་པོ་རེད། གཞན་ཡང་ཨོ་གླིང་ནས་ཡིན་པའི་ཆབ་སྲིད་བཙོན་པ་བླ་མ་བློ་བཟང་བསྟན་དར་ལགས་ཀྱིས། དགུང་ལོ་90་ཕེབས་པ་གི་དེ་ནས་དེ་འདྲ་བྱས་ནས་ད་ང་ཚོས་དེ་རྟེན་འབྲེལ་བྱས་ནས་ད་དེའི་ཁ་ཐུག་ལ་བཅར་ཐུབ་ཀྱི་མི་འདུག་དེ་ཡིན་ན་ད་ད་རེས་ཨ་ནི་ཡར་བཅར་ནས་ང་ཚོ་གལ་ཆེ་ཨ་ནི་ཡར་ཞུ་ཡ་དེ་ཚོ་ཚང་མ་ཨ་ནི་ཁོང་དེ་ཨ་ནི་དཔེ་དེ་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་བརྒྱ་ཕྲག་བརྟན་པ་དང་ཨ་ནི་དགོངས་དོན་མཐའ་དག་གཞན་དོན་ལྷུན་གྱིས་འགྲུབ་པ་དང་ཨ་ནི་བོད་ལ་ཕར་མྱུར་དུ་ཕར་གཞིས་བྱེས་མཉམ་འཛོམས་ཡོང་བ་གལ་དེ་འདྲ་ཞིག་ཡར་ཞུས་ཡིན། ཨ་ནི་ཁོང་གིས་དཔེ་དགོངས་བཞེས་གནང་། ཨ་ནི་དཔེ་མ་སྲིད་ལས་ཀྱི་ཐུགས་བཞེད་བཟང་པོ་གནང་། ང་ཚོ་ལ་དངོས་གནས་དྲང་གནས་ཀྱི་དཔེ་དེ་སྙིང་བརྩེ་བ་གི་ཐོག་ནས་ཨ་ནི་ང་ཚོ་ལ་ཨ་ནི་བསླབ་བྱ་བྱས། ཨ་ནི་དཔེ་མ་སྲིད་ལས་ཨ་ནི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག་ལ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམས་མེད་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བདུན་རེའི་ནང་གི་ཐེངས་གསུམ་རེ་འཛམ་གླིང་ཡུལ་གྲུ་གང་ས་ནས་ཆེད་བཅར་གྱིས་དད་ལྡན་པ་བརྒྱ་ཕྲག་དུ་མར་ཆད་མེད་དུ་མཇལ་ཁ་དང་བཀའ་སློབ་སོགས་སྩལ་གྱི་ཡོད་པ་བཞིན། ཐེངས་འདིའི་མཇལ་ཁའི་ཁྲོད་རྒྱ་བལ་འབྲུག་གསུམ་གཙོས་པའི་འཛམ་གླིང་ཡུལ་གྲུ་གང་ས་ནས་ཆེད་དུ་ཕེབས་པའི་དད་ལྡན་པ་300་ལྷག་ཙམ་ཞིག་ལ་མཇལ་ཁ་བསྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་ནས། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་གསང་སྟབས་ཀྱིས་ཝིཡེད་ནམ་ནང་ཞུགས་འབུལ་བྱས་འདུག་པའི་སྐོར་གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་ཝེ་ནམ་ནང་གསང་སྟབས་ཀྱིས་ཞུགས་འབུལ་བྱས་འདུག་ནའང་། དེའི་སྐོར་ཞིབ་ཕྲའི་གནས་ཚུལ་ད་བར་ཤེས་རྟོགས་བྱུང་མེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། ཕྱི་ལོ་2025་ཟླ་4་པའི་ཚེས་པ་20་རེས་གཟའ་ཉི་མ་ཉིན། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་གསང་སྟབས་ཀྱིས་ཝེ་ནམ་ནང་ཞུགས་འབུལ་བྱས་འདུག་ནའང་། དེའི་དུས་ཞིབ་ཕྲའི་གནས་ཚུལ་ད་བར་ཤེས་རྟོགས་བྱུང་མེད། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཟླ་3་པའི་ཚེས་པ་25་ཉིན། ཝེ་ནམ་གྱི་ས་ཁོན་གྲོང་ཁྱེར་དུ། རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེ་ནམ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་ཀྱི་གློད་གྲོལ་བཏང་ཡོད་ནའང་། ཕྱི་ཟླ་3་པའི་ཚེས་པ་28་ཉིན་གློ་བུར་དུ་རྒྱུ་རྐྱེན་གསལ་པོ་གང་ཡང་མེད་པར་འདས་གྲོངས་གྱུར་པའི་གནས་ཚུལ་ཐོན་ཡོད་པ་རེད། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་དང་འབྲེལ། བོད་མི་གི་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། ཕྱི་རྒྱལ་ཡུལ་གྲུ་ཁག་གནས་སྡོད་བོད་མི་སོགས་ནས་རྒྱ་ནག་གཞུང་ཚབ་དང་ཝེ་ནམ་གཞུང་གི་འགན་འཁུར་འོག་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་རྐྱེན་ཕྱི་གསལ་ནང་གསལ་དགོས་པའི་ཞུ་སྐུལ་དང་ངོ་རྒོལ་ལས་འགུལ་སྤེལ་བཞིན་པ་མ་ཟད། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་དང་ཝེ་ནམ་གཞུང་གི་བྱ་སྤྱོད་ལ་ངོ་རྒོལ་དང་། གཞུང་དེ་གཉིས་ཀར་འགན་ཡོད་པས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འཛིན་བཟུང་དང་རྐྱེན་ལྡན་གྱི་སྔ་ཕྱིའི་གནས་ཚུལ་ཚང་མ་ཕྱི་གསལ་ནང་གསལ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་སྐུ་ཕུང་གསང་བའི་ངང་ཞུགས་འབུལ་བྱས་པར་ངོ་རྒོལ་བློ་འཚབ་ཡོད་པའི་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། མཉམ་འབྲེལ་རྒྱལ་ཚོགས་དང་ཕྱི་རྒྱལ་སྲིད་གཞུང་ཁག་གིས་རྒྱ་ནག་དང་ཝེ་ནམ་གཞུང་ལ་གནོན་ཤུགས་སྤྲད་ནས། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་རྐྱེན་འདས་ཀྱི་གནས་ཚུལ་ཅན་ཕྱི་གསལ་ནང་གསལ་བཟོ་དགོས་ཡོད་ཅེས། བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ལྔ་ནས་རེ་འདུན་བཏོན་པ་གི་གནས་ཚུལ་ཟིག་ཡོད། རྒྱ་ནག་གསང་བའི་ལས་ཁུངས་དང་ཝེ་ནམ་གཞུང་གཉིས་ལག་སྦྲེལ་གྱིས་བོད་ནང་སློབ་གསོ་དང་ཉམ་ཐག་ལ་རོགས་རམ། ཆོས་ཕྱོགས་བཅས་གང་གི་ཆ་ནས་ཀྱང་ཤུགས་རྐྱེན་ཆེན་པོ་ཡོད་པ་གི་མཆོག་སྤྲུལ་ཧམ་དཀར་རྡོ་རྗེ་རིན་པོ་ཆེ་མཆོག་ཝེད་ནམ་རྒྱལ་ཁབ་ཀྱི་ནང་འཛིན་བཟུང་དང་ཆབས་ཅིག་ཉེན་རྟོག་པའི་བཀག་ཉར་ཁང་དུ་གློ་བུར་འདས་གྲོངས་སུ་གྱུར་ནས་སྐུ་ཕུང་རྟོག་ཞིབ་བྱེད་དུ་མི་བཅུག་པ་མ་ཟད། འབྲེལ་ཡོད་ལུང་སྔོན་དགོན་པ་གི་དགེ་འདུན་པ་སྐུ་རྩ་གདུང་འདེགས་རྣམ་པར་སྐུ་ཕུང་རྩིས་སྤྲོད་མི་བྱེད་པར། བཙན་པོ་དབང་ཡོད་ཀྱི་སྒོ་ནས་རེས་གཟའ་པ་སངས་ཀྱི་ཉི་མ་སྐུ་ཕུང་དུར་ཁྲོད་དུ་གདན་འདྲེན་དང་། རེས་གཟའ་ཉི་མ་གི་ཉིན་སྐུ་ཕུང་གཞིས་སུ་འབུལ་རྒྱུ་ཡིན་པ་གསལ་བཤད་ཙམ་གྱིས་ཁ་བཀག་པ་སོགས་ལ་བརྟེན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཆེ་ཁག་ལྔ་ནས། སྤྱི་ཟླ་4པ་གི་ཚེས་པ་21གི་ཉི་མ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ནས་སྒྲོག་སྦྱང་གནང་བ་གི་ནང་། མཉམ་འབྲེལ་རྒྱལ་ཚོགས་དང་ཕྱི་རྒྱལ་སྲིད་གཞུང་ཁག་གིས་རྒྱ་ནག་དང་ཝེད་ནམ་གཞུང་ལ་གནོན་ཤུགས་སྤྲད་ནས། སྤྲུལ་སྐུ་ཧམ་དཀར་རྡོ་རྗེ་མཆོག་རྐྱེན་འདས་ཀྱི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་དགོས་ཡོད་ཅེས། བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ལྔ་ནས་རེ་འདུན་བཏོན་པ་དང་ཕྱོགས་མཚུངས། མཉམ་འབྲེལ་རྒྱལ་ཚོགས་ལ་སྤྲུལ་སྐུ་ཧམ་དཀར་རྡོ་རྗེ་མཆོག་གི་རྐྱེན་འདས་དང་འབྲེལ་བ་གི་གནད་དོན་ཁག་གི་ངན་བྱུས་དང་འཆར་གཞི་བཟོ་མཁན། ལག་བསྟར་བྱེད་མཁན་ཡོངས་རྫོགས་ངོས་འཛིན་གནང་དགོས་པ་གི་འབོད་སྐུལ་ཀྱང་ཞུས་སོང་། ཕྱི་རྒྱལ་སྲིད་གཞུང་ཁག་ནས་ཝེ་ནམ་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་རྒྱུ་དང་། དེ་བཞིན་དེ་དག་ལ་སྐྱོན་བརྗོད་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གསུམ་པ། མཉམ་འབྲེལ་རྒྱལ་ཚོགས་ལ་ཧུང་དཀར་རྡོ་རྗེ་རིན་པོ་ཆེ་མཆོག་ཁྲིམས་ཐོག་མིན་པར་དམར་གསོད་བཏང་བ་ཡིན་མིན་ཞིབ་འཇུག་བྱེད་དགོས་པ་དང་། ཧུང་དཀར་སྤྲུལ་སྐུ་རྡོ་རྗེ་རིན་པོ་ཆེ་རྐྱེན་འདས་དང་འབྲེལ་བའི་གནད་དོན་ཁག་གི་ངན་བྱུས་དང་འཆར་གཞི་བཟོ་མཁན། ལག་བསྟར་བྱེད་མཁན་ཡོངས་རྫོགས་ངོས་འཛིན་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་བློ་བཟང་དབྱངས་མཚོ་ལགས་ནས། སྤྲུལ་སྐུ་ཧུང་དཀར་རྡོ་རྗེ་ལགས་རྐྱེན་འདས་སོང་བ་གི་གནས་སྟངས་དེས། བོད་ནང་བོད་མི་ཚོར་བདེ་འཇགས་དང་སྲུང་སྐྱོབ་མེད་པ་གསལ་བོ་ཡིན་པ་མ་ཟད། ཕྱི་རྒྱལ་དང་བོད་མི་ཚོས་རྒྱ་ནག་གི་འདོད་བློ་དང་མ་བསྟུན་པ་ཡིན་ན། བོད་མི་ཚོར་བདེ་སྲུང་གི་ཐོག་ཉེན་ཁ་ཆེན་པོ་ཡོད་པ་གསལ་བོ་ཡིན་པ་དང་། ད་ལྟ་ཝེད་ནམ་དུ་ཡོད་པ་གི་མགོ་ལོག་ལུང་སྔོན་དགོན་པ་གི་དགེ་འདུན་པ་ཚོ་གི་བདེ་སྲུང་གི་ཐོག་དོ་སྣང་བྱེད་དགོས་པ་ཧ་ཅང་གལ་ཆེན་དང་། མ་འོངས་པར་བོད་མི་ཚོར་ཉེན་ཁ་གཅིག་མཚུངས་ཡོད་པར་རྒྱལ་སྤྱིའི་སྤྱི་ཚོགས་ནས་སྲུང་སྐྱོབ་གནང་དགོས་པ་གི་སྐུལ་མ་གནང་གི་འདུག། ཝེ་ཏི་ནམ་ལ་ང་རང་ཚོ་བོད་པ་རིན་པོ་ཆེ་གཅིག་པུ་དང་མ་འོངས་པ་བོད་པ་སུ་ཡིན་ནའི་གི་བོད་ཀྱི་ཕྱི་ལོགས་ལ་སླེབས་པ་ཡིན་ན་གཅིག་པ་གཅིག་སེ་བྱུང་བའི་གི་ཉེན་ཁ་དེ་ང་རང་ཚོ་མཐོང་གི་ཡོད་རེད། བྱས་ཙང་དེ་འདྲའི་ཆགས་དུས་ག་ལ་ང་ཚོ་གི་ཞུ་གཏུག་དང་དེ་འདྲའི་ག་རེ་བྱས་པ་ཡིན་ན་ད་ངོ་ལོག་དེ་རྒྱ་ནག་གཞུང་ལ་བྱེད་ཡ་དང་ད་ནི་ཝེ་ཏི་ནམ་གཞུང་ལ་ཞུ་གཏུག་བྱེད་ཡ་དང་ཁོ་རང་ཚོར་བོད་པའི་གི་གནས་ཚུལ་གི་སྐོར་ལ་ཁྱབ་བསྒྲགས་བྱེད་ཡ་དང་དེ་ནི་རྒྱལ་སྤྱི་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ཁག་དེ་ཚོ་གི་དོ་སྣང་བྱེད་དགོས་ཡ་དང་བོད་པ་རང་གི་རིན་པོ་ཆེ་གི་ནང་མི་རང་གི་མངོན་འདོད་ག་རེ་ཡོད་པ་དེ་སྒྲུབ་ཐུབ་པ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཉེ་ལམ་ལྷོ་ཤར་ཨེ་ཤ་ཡ་གི་ནང་ལྟ་སྐོར་ཕྱིན་པ་དང་སྐབས་བསྟུན། ཝེད་ནམ་གཞུང་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྤྲེལ་ལད་ཀྱི་ཆེད་དུ་སྤྲུལ་སྐུ་ཧུང་དཀར་རྡོ་རྗེ་རིན་པོ་ཆེ་མཆོག་གྲོངས་པར་ངོས་འཛིན་བྱས་ཆོག་པ་ཞིག་དང་། ང་ཚོའི་འབྲེལ་ལམ་དང་ལས་འགུལ་ཇི་དྲག་ལ་མ་ལྟོས་པར་ཝེད་ནམ་གཞུང་གིས་ད་དུང་ཡང་ང་ཚོ་ལ་ལན་རག་མེད་པ་མ་ཟད། སྤྲུལ་སྐུ་མཆོག་གི་སྐུ་ཕུང་ཡང་རྩིས་སྤྲོད་བྱས་མེད་པས། གཞུང་དང་གཞུང་འབྲེལ་མིན་པ་གི་ཚོགས་པ་སུ་ཡིན་ན་ང་ཚོས་མུ་མཐུད་ནས་ཤུགས་རྒྱག་དགོས་པ་འདུག་ཅེས། བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་གསལ་སྟོན་གནང་གི་འདུག། ང་རང་ཚོ་གི་ནུས་པ་ད་ལྟ་བར་དུ་ཡོད་ནུས་པའི་དེ་ནུས་པ་ག་ཚད་ཙམ་ཡོད་མེད། དེ་ནང་བཞིན་ང་རང་ཚོ་གི་མུ་མཐུད་ནས་ཤུགས་རྒྱག་དགོས་ཡ་ག་ཚད་ཙམ་ཡོད་མེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ལས་འགུལ་གྱི་ཐོག་ནས་ཡིན་ན་རེད། ཚད་མཐོ་རུ་ག་ཚད་བཏང་དགོས་ཀྱི་ཡོད་མེད། གཞུང་དང་གཞུང་འབྲེལ་མ་ཡིན་པའི་དུས་སུ་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་རེད། རྒྱལ་ཁབ་གཞན་པའི་ལ་འབྲེལ་ལམ་རེད། དེ་ཚོ་ང་ཚོ་ངོས་ནས་འདང་མེད་པ་ཞིག་ང་ཚོ་ངོས་ནས་ཧ་གོ་ཐུབ་ཀྱི་རེད། འདི་འདྲའི་ཐོག་ནས་ང་ཚོ་མུ་མཐུད་ནས་ཤུགས་མ་བརྒྱབ་པ་ཡིན་པ་ཡིན་ན། དེ་དང་དེ་འདྲ་བའི་གི་གནས་ཚུལ་མུ་མཐུད་ནས་འཕྲད་ཀྱི་རེད་ལབ་ཡ་གི་ང་ཚོ་ངོས་ནས་ད་ལྟ་གི་གནས་ཚུལ་འདི་ནས་ཅིག་ངེས་ཤེས་རྙེད་ཡོད་རེད་བསམ་གྱི་འདུག་ལགས། འདི་བསམ་ཚུལ་གཅིག་ཡིན། བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ལྔ་ནི་བོད་ཀྱི་གཞོན་ནུའི་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་བཅས་ཡིན་པ་དང་མཚུངས། མཆོག་སྤྲུལ་རིན་པོ་ཆེ་གི་གནས་ཚུལ་སྔ་ཕྱི་གསལ་བཤད་གནང་བར། འབྲེལ་ཡོད་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱང་ཆེད་བཅར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མཐོང་མཆན་འཛིན་མཁན་ལས་བྱེད་རྣམས་ཀྱང་ཕོགས་མེད་གུང་སེང་ལ་གཏོང་དགོས་བྱུང་བའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM གྱིས་ཕྱི་ཟླ་4པའི་གྲོས་ཚོགས་ཀྱིས་མཁོ་སྤྲོད་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་མུ་མཐུད་མཚམས་འཇོག་བྱས་པར་བརྟེན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝ་ཤིང་ཊོན་ཌི་སི་སྤྱི་ཁྱབ་ལས་ཁུངས་སུ་ལས་དོན་བྱེད་བཞིན་པའི་མཐོང་མཆན་འཛིན་མཁན་གྱི་ལས་བྱེད་ཆ་ཤས་ཤིག་ཐེ་བའི་ལས་བྱེད་སྤྱི་ཡོངས་ཀྱི་ཕོགས་མེད་གུང་སེང་དུས་འགྱངས་བྱེད་དགོས་བྱུང་ཡོད། ལས་མི་དེ་དག་ད་ཆ་ཉིན་གྲངས་60རིང་ཕོགས་མེད་གུང་སེང་གི་ངོ་བོར་གནས་པར་སོང་། ཁོ་ཚོར་ལས་ཀ་སྤྲོད་མཁན་གཞན་ཞིག་མ་བྱུང་ན་རྒྱལ་ཁབ་ནས་ཕྱིར་འབུད་གཏོང་སྲིད་པའི་ཉེན་ཁ་འཕྲད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་བེ་ཧྥང་གིས། ང་ཚོས་ཁྲོམ་སྲིད་གཞུང་དང་གྲོས་ཚོགས་ལ་རོགས་རམ་རེ་སྐུལ་ཐེངས་མང་ཞུས་ཡོད་ན་ཡང་། ད་ཆ་ང་ཚོ་ཕྱིར་འབུད་ཉེན་ཁ་འོག་ཡོད་པའི་ལས་བྱེད་ཚོར་གླ་ཕོགས་མུ་མཐུད་སྤྲོད་ཐུབ་ཀྱི་མི་འདུག་མི་སྣ་དེ་དག་ནི་རང་ཉིད་ཀྱི་རྒྱལ་ཁབ་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ལྷན་ མཉམ་ལས་བྱས་པའི་རྐྱེན་གྱིས་དཀའ་སྡུག་མྱོང་སྲིད་པའི་རྒྱལ་ཁབ་ནས་ཡོང་བ་ཞིག་ཡིན་ལ། ཁོ་ཚོས་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་ཁེ་ཕན་མདུན་སྐྱོད་ཡོང་ཆེད་སྒེར་གྱི་དཀའ་ངལ་ཆེན་པོ་བཟོད་བསྲན་བྱས་ཡོད། ཁོ་ཚོས་རང་དབང་དང་བདེ་འཇགས་ལ་ཉེན་ཁ་འཕྲད་སྲིད་པའི་བསམ་ཡུལ་ལས་འདས་པའི་དཀའ་ངལ་དེ་འཕྲད་འོས་ཤིག་མ་རེད། གྲོས་ཚོགས་ནས་མཁོ་སྤྲོད་གནང་བའི་མ་དངུལ་མེད་པར་ང་ཚོར་གདམ་ག་གཞན་མེད། དེ་ནི་དངོས་གནས་སེམས་ཕམ་དགོས་པ་ཞིག་རེད་ཅེས་གསུངས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཀར་གཞི་བཅོལ་བའི་མཐོང་མཆན་འཛིན་མཁན་མི་གྲངས་40་ཙམ་ཡོད་ཅིང་། རྒྱ་ནག་དང་ཝེད་ནམ། ཁེམ་བོ་ཌི་ཡ་སོགས་རྒྱལ་ཁབ་ཀྱིས་རྒྱུན་ལྡན་དུ་རང་དབང་གསར་འགོད་པ་དམིགས་འབེན་འཛུགས་ཀྱི་ཡོད་པ་མ་ཟད། གསར་འགོད་པ་རྣམས་བཙོན་འཇུག་ཀྱང་བྱེད་ཀྱི་ཡོད། ཨ་རིས་མ་དངུལ་མཁོ་སྤྲོད་གནང་བཞིན་པའི་བརྒྱུད་ལམ་ཁག་དང་འབྲེལ་བའི་གསར་འགོད་པ་11་ཕྱི་རྒྱལ་དུ་བཙོན་ཁང་ནང་ཡོད། དེའི་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ཤིང་ཌེ་ཝིན་ནི་འབར་མར་ལོ་15་བཙོན་འཇུག་བྱས་ཡོད་པ་དང་། དེ་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་གསར་འགོད་པ་བཞི་ཝེད་ནམ་དུ་བཙོན་འཇུག་བྱས་ཡོད། དེ་རིང་མཐོང་མཆན་འཛིན་མཁན་ཚང་མ་ཕོགས་མེད་གུང་གསེང་གི་ངོ་བོར་བཏང་མེད་ཀྱང་། གལ་ཏེ་བདུན་ཕྲག་ཁ་ཤས་ནང་གྲོས་ཚོགས་ཀྱིས་མཁོ་སྤྲོད་གནང་བའི་མ་དངུལ་མ་སྤྲད་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་རིམ་འདི་མུ་མཐུད་ལག་བསྟར་མ་བྱེད་ཐབས་མེད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཕྱི་ལོ་2025་ཟླ་བ་3་པའི་ཚེས་21་ཉིན་ཨ་རིའི་གནས་འཁོད་ལས་བྱེད་པའི་བཞི་ཆ་3་ཕོགས་མེད་གུང་གསེང་གཏོང་དགོས་བྱུང་ཡོད་པ་དང་། དེའི་རྗེས་སུ་བརྒྱུད་རིམ་གསར་པ་འདི་བྱུང་བ་རེད། ཨ་རིས་ལས་མཚམས་བཞག་པའི་ལས་བྱེད་རྣམས་ཕོགས་མེད་གུང་གསེང་གི་ངོ་བོར་གནས་ཡོད་ཀྱང་། དུས་ཡུན་ངེས་ཅན་རིང་འཕྲོད་བསྟེན་ཉེན་སྲུང་མུ་མཐུད་སྤྲོད་བཞིན་ཡོད། དེའི་རིང་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཀར་གཞི་བཅོལ་བའི་མཐོང་མཆན་ཡོད་པའི་ཉེན་ཁ་ཆེ་ཤོས་ཀྱི་ལས་བྱེད་རྣམས་ལ་ཁྲིམས་ལུགས་ཀྱི་གདམ་ག་དཔྱད་ཞིབ་བྱེད་སྐབས། ཕྱི་ལོགས་ནས་རོགས་རམ་འཚོལ་སྒྲུབ་ཀྱིས་རམ་འདེགས་བྱེད་བཞིན་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཀོ་ལོམ་བི་ཡ་རྫོང་གི་ཁྲིམས་ཁང་ནང་ཨ་རིའི་གྲོས་ཚོགས་ཀྱིས་མཁོ་སྤྲོད་གནང་བའི་མ་དངུལ་མུ་མཐུད་རག་ཐབས་སུ་ཁྲིམས་གཏུག་བྱས་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ཐེ་ཝན་གཞུང་འཛིན་སྲིད་དོན་ཚོགས་པའི་ཚོགས་མི་རྣམས་རྒྱ་ནག་ཏུ་བསྐྱོད་པར་སྔོན་ཚུད་ནས་སྙན་སེང་ཞུ་དགོས་པ་བསྒྲགས་འདུག་གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཐེ་ཝན་གྱི་གཞུང་འཛིན་སྲིད་དོན་ཚོགས་པས་རང་གི་ཚོགས་མི་ཚོ་ཧོང་ཀོང་དང་མ་ཁོ་ཚུད་པའི་རྒྱ་ནག་ལ་འགྲོ་སྐབས་འཆར་གཞི་རྣམས་སྔོན་ཚུད་ནས་སྙན་སེང་ཞུ་དགོས་པའི་དགོས་མཁོ་བཏོན་ཡོད་ཅིང་། དེ་ནི་རྒྱ་ནག་གིས་ཐེ་ཝན་ནང་སོ་ལྟ་བྱེད་བཞིན་པའི་སེམས་འཚབ་ཇེ་ཆེར་འགྲོ་བཞིན་པར་ཡ་ལན་སློག་ཆེད་ཡིན། ཐེ་ཝན་དང་རྒྱ་ནག་གཉིས་ཀྱིས་ཕན་ཚུན་སོ་ལྟ་བྱེད་པའི་སྐྱོན་བརྗོད་ཡང་ཡང་བྱས་ཡོད་ལ། ལྷག་པར་དུ་ཐེ་ཝན་གྱི་མི་སྣ་འགའ་ཤས་འཛིན་བཟུང་བྱས་ཡོད་པ་ནི་པེ་ཅིང་གི་གནས་ཚུལ་བསྡུ་རུབ་བྱས་པའང་མང་ཚོགས་ཀྱི་བསམ་ཚུལ་ཤུགས་རྐྱེན་སྤྲོད་པའི་ཆེད་དུ་བསྐོ་བཞག་བྱས་པ་ཡིན་ཞེས་ཤོད་ཀྱི་ཡོད། འོན་ཀྱང་རྒྱ་ནག་གཞུང་གིས་རྒྱུན་ལྡན་ཐེ་ཝན་ནང་དམིགས་པའི་སོ་ལྟ་བྱ་གཞག་གང་ཡང་སྤེལ་མེད་པ་དང་། སྐྱོན་འཛུགས་དེ་ཡི་རིགས་ནི་གཞི་རྩ་མེད་པ། ཡང་ན་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་ཡིན་ཞེས་བརྗོད་ཀྱི་ཡོད། ཐེ་ཝན་གྱི་སྲིད་འཛིན་དང་གཞུང་འཛིན་མང་ཚོགས་ཡར་ཐོན་ཚོགས་པའི་ཚོགས་གཙོ་ལི་ཆིང་ཐེ་ཡིས་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་སྤེལ་བ་ལྟར་ན། གཞུང་འཛིན་སྲིད་དོན་ཚོགས་པའི་ཚོགས་མི་ཡིན་མདོག་བཅུག་ནས་རྒྱ་ནག་ལ་བསྐྱོད་པའང་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་དང་འབྲེལ་བ་བྱས་པ་ཡིན་ན་སྔོན་ཚུད་ནས་སྙན་སེང་ཞུ་དགོས་པ་མ་ཟད། རྗེས་སུ་འབྲེལ་བ་བྱུང་རྗེས་མཇུག་སྐྱོང་གནས་ཚུལ་སྙན་སེང་ཞུ་དགོས་པ་བསྒྲགས་འདུག་པའི་ཁར། སྲིད་འཛིན་ལི་ཆིང་ཐེ་ཡིས་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཚོགས་པའི་རྩ་དོན་ལ་རྡོག་རོལ་བཏང་བ་ཡིན་ན་ཁྲིམས་ཐོག་ནས་ཉེས་ཆད་འཁུར་དགོས་པ་བརྗོད་འདུག་ཡང་སྲིད་འཛིན་ལི་ཆིང་ཐེ་ཡིས་རྒྱལ་ཁབ་ཀྱི་བདེ་འཇགས་དང་ཁྲིམས་ཀྱི་འགན་ཁུར་ཚད་མཐོར་གཏོང་སླད་ཚོགས་པའི་གི་ཚོགས་མི་རྣམས་གོ་རྟོགས་སྤེལ་རྒྱུ་དང་། ཁྲིམས་བཟོ་ལྷན་ཚོགས་དང་ས་གནས་འཐུས་ཚོགས་བཅས་ཀྱི་ལས་རོགས་ཚོར་ལྟ་རྟོག་དམ་པོ་བྱེད་དགོས་པའི་གི་དགོས་འདུན་ཡང་བཏོན་འདུག་གཞི་རྩའི་རྒྱ་ནག་གིས་ཐེ་ཝན་ནི་རྒྱ་ནག་ནང་ཟླ་སྒྲིལ་ངེས་པར་དུ་གཏོང་དགོས་པའི་ཞིང་ཆེན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཅིང་། གལ་ཏེ་དགོས་མཁོ་བྱུང་ན་ཟླ་སྒྲིལ་ཆེད་དུ་དྲག་ཤུགས་ཀྱང་བེད་སྤྱོད་བྱེད་སྲིད་པ་བརྗོད་ཡོད། གང་ལྟར་ཡང་མང་གཙོའི་གི་ལས་འགུལ་ལྡན་པའི་གི་ཐེ་ཝན་ནི་རྒྱ་ནག་གི་ནང་འཁྲུག་རྗེས་ཏེ་ཕྱི་ལོ་1949་ལོར་རྒྱ་ནག་སྐམ་ས་ཆེན་པོའི་ལས་དོན་དངོས་སུ་ཁ་བྲལ་བ་ནས་བཟུང་རང་སྐྱོང་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་སྲིད་འཛིན་ལི་ཆིང་ཐེ་ནི་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དང་ཁ་བྲལ་ལ་ངོ་རྒོལ་བྱས་ཏེ་ཁོང་གི་འགོ་ཁྲིད་ལ་གདོང་ལེན་བྱེད་ཆེད་ཐེ་ཝན་ཉེ་ཁུལ་དུ་དམག་སྦྱོང་བྱས་པ་དང་། དཔལ་འབྱོར་ཐོག་ནས་གནོན་ཤུགས་སྤྲོད་པ། ཕྱི་འབྲེལ་ཐོག་ནས་ཁེར་རྐྱང་འཇོག་ཐབས་ཀྱི་འབད་བརྩོན་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྷ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་སྲིད་འཛིན་ཁྲམ་གྱིས་རིང་མིན་རྒྱ་ནག་དང་ལྷན་སྒོ་ཁྲལ་གྲོས་མོལ་བྱུང་སྲིད་པ་བརྗོད་ཡོད་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཨ་རྒྱ་གཉིས་བར་སྒོ་ཁྲལ་ཤུགས་ཆེ་སྐྱེལ་རེས་ཀྱི་ཚོང་དམག་ཁྲོད། ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱལ་ཁབ་གཉིས་བར་གྲོས་མོལ་འགྲོ་བཞིན་ཡོད་པ་གསུངས་ཤིང་། འབྱུང་འགྱུར་བདུན་ཕྲག་གསུམ་ནས་བཞིའི་ནང་གྲོས་མཐུན་ཞིག་གཏན་འབེབས་བྱེད་ཐུབ་པའི་ཡིད་ཆེས་ཡོད་ཅེས་ཕྱི་ཟླ་4་པའི་ཚེས་17་རེས་གཟའ་ཕུར་བུ་ཉིན་གསུངས་འདུག་དེ་ཡང་ཕྱི་ཟླ་4་པའི་ཚེས་2་ཉིན་ཨ་རིས་རྒྱལ་ཁབ་མང་དག་ཅིག་ལ་སྒོ་ཁྲལ་སྤར་བའི་རྗེས། རྒྱ་ནག་དང་ཕན་ཚུན་སྒོ་ཁྲལ་གཅིག་རྗེས་གཉིས་མཐུད་སྤར་བའི་གདོང་ཐུག་གི་མཐར། ད་ཆ་རྒྱ་ནག་ལ་སྒོ་ཁྲལ་ཁྱོན་145་བར་བཀལ་ཡོད་པས། དེའི་ལན་དུ་རྒྱ་ནག་གིས་ཨ་རིའི་ཅ་དངོས་ཐོག་125་བར་ཚོང་ཁྲལ་བཀལ་ཡོད་པའི་གནས་སྟངས་ཆགས་ཡོད། སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་དང་ལྷན་ཚོང་འབྲེལ་གྲོས་མོལ་ཡག་པོ་བྱུང་བ་བརྗོད་ཡོད་ཀྱང་། དེ་འདྲའི་དཔང་རྟགས་གང་ཡང་གསལ་སྟོན་བྱས་མེད་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ལྷན་ འབྲེལ་བ་བྱུང་ཡོད་མེད་སྐོར་གསལ་སྟོན་གནང་མེད། གང་ལྟར་རྒྱ་ནག་ལ་སྒོ་ཁྲལ་འཕར་མ་བཀལ་འཆར་མེད་པ་མ་ཟད། ད་དུང་ཉུང་དུ་གཏོང་སྲིད་པའི་བརྡ་བཏང་ཡོད། གཞན་ཡང་ཁྲོམ་གྱིས་དེ་སྔ་ནས་ཉོ་འཆར་ཡོད་པའི་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ཡང་རྒྱ་ནག་དང་འབྲེལ་ལམ་ཇེ་ཆུང་ལ་རག་ལས་ཀྱི་རེད་ཅེས་དང་། གྲོས་མོལ་ཞིག་བྱུང་ཚེ་སྤྱི་ཚོགས་དྲ་རྒྱ་མཉེན་ཆས་དེ་ཉོ་བར་སྐར་མ་5་ལས་འགོར་གྱི་མ་རེད་ཅེས་བརྗོད་གནང་འདུག་དེ་བཞིན་ཚོང་དམག་གི་ཁ་གཏད་རྒྱ་ནག་ལ་མཚོན་ན། སྲིད་འཛིན་ཞི་ཅིན་ཕིང་གིས་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ་དང་ཀེམ་བོ་ཌི་ཡ། མ་ལེ་ཤི་ཡ་བཅས་སུ་ཕྱོགས་བསྐྱོད་ཀྱིས་ཚོང་འབྲེལ་ཤུགས་ཆེ་རུ་བཏང་སྟེ། རྒྱལ་ཁབ་དེ་དག་ནང་དཔལ་འབྱོར་གྱི་དཀའ་ངལ་འཕྲད་ཚེ་རྒྱ་ནག་གིས་རོགས་སྐྱོར་བྱ་འཆར་ཡོད་པའི་བརྡ་བཏང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་ནང་བོད་ཀྱི་ལོ་རྒྱུས་ལ་ཕྱིར་བལྟས་ཐོག་ནས་ལོ་རྒྱུས་ཀྱི་གནས་ཚུལ་ཁག་ལ་རྒྱུས་ལོན་ཞུ་རྒྱུ་དང་། དེ་རིང་ལེ་ཚན་འདིའི་ནང་བོད་དུ་འགྲོ་མི་ཐོག་མར་བྱུང་ཚུལ་སོགས་ཀྱི་སྐོར་ངོ་སྤྲོད་ཞུས་པ་ཞིག་སྒྲོལ་དཀར་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས་སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས་བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས་བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ལེ་ཚན་འདིའི་ནང་། བོད་དུ་འགྲོ་བ་མི་ཐོག་མར་བྱུང་ཚུལ་འདི་ངོ་སྤྲོད་ཞུ་རྒྱུ་ཡིན། བོད་གངས་ཅན་ལྗོངས་འདིར་ཐོག་མར་འགྲོ་བ་མིའི་བྱུང་ཚུལ་གླེང་སྐབས། བོད་མི་རྒྱ་གར་ནས་མཆེད་ཚུལ་དང་། བོད་མི་གནས་པའི་བསྐལ་པ་ནས་བྱུང་བ། སྤྲེའུ་དང་བྲག་སྲིན་ནས་བྱུང་བ་སོགས་གསུང་སྲོལ་མི་འདྲ་བ་ཁ་ཤས་ཤིག་ཡོད། ཡང་གསུང་སྲོལ་མི་འདྲ་བ་ཡོད་པའི་ལོ་རྒྱུས་ལ་དཔྱད་ཞིབ་ཞུས་པ་དང་། ཚན་རིག་དང་མཐུན་པའི་གསུང་སྲོལ་གདེང་འཇོག་འོས་པ་གང་ཡོད་མིན། དེ་བཞིན་ངག་རྒྱུན་གྱི་གསུང་སྲོལ་སོགས་ལ་དབྱེ་ཞིབ་ཞུ་རྒྱུ་ཡིན། ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེའི་ནང་ལ། བོད་ཀྱི་མི་དེ་རྒྱ་གར་ལས་བྱུང་རེད་ཟེར་ཏེ། སྐྱ་སེང་དང་སྒྲ་སྙན་བུ་ཚོ་བྱས། ཨ་ནི་འདི་ནས་འཐབ་བྱས། ཨ་ནི་རུས་པ་དེ་བོད་ལ་ཚུར་བྲོས་ཡོང་རེད་ཟེར་ཏེ། ད་དེ་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་ཐོག་མ་དེ་ཨ་ནི་བཅོམ་ལྡན་རིག་པའི་རལ་གྲི་གིས་ཚུར་ལུང་དྲངས་གནང་ཤག་ཟེར་དེ་འདྲས་ཅིག་གསུངས་གནང་གི་ཡོད་རེད། ནེའུ་པཎྜི་ཏ་གྲགས་པ་སྨོན་ལམ་གྱིས། བྱས་ཙང་ནེའུ་པཎྜི་ཏ་གྲགས་པ་སྨོན་ལམ་གྱིས་དེ་ལ་དགག་པ་བསྐྱོན་གནང་ཡོད་རེད། དེ་འདྲའི་སྐྱག་རྫུན་རེད། དེ་མི་འདུག་ལྷ་ལས་ཕུལ་དུ་བྱུང་བའི་འདོད་པ་ལ། ཡིན་ན་ལ་ཕྱིས་ལ་ང་ཚོས་ཀྱི་སེ་ར་ནས་པར་བཞག་རྒྱུ་གི་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དང་འབྲེལ་བའི་སྐུའི་དེབ་དེ་འདྲ་འདུག་འདི་ཚོའི་ནང་ལ་ནི་ཡང་གསལ་གྱི་འདུག་ཨ་ནི་དེའི་གི་མཇུག་བྱང་ནང་ལ་སྒྱུར་བ་པོ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་འདྲ་འཁོད་གནང་ཤག་བྱས་ཙང་དེ་ང་ཚོས་ཀྱི་དཔྱད་པ་བྱས་ཤིག་ཡིན་ས་རེད། བོད་མི་རྒྱ་གར་ནས་བྱུང་བ་རེད་ཟེར་བ་འདི་ནི། སངས་རྒྱས་ཆོས་ལུགས་རྒྱ་གར་འཕགས་པའི་ཡུལ་ནས་བྱུང་བ་ལ་བརྟེན་ནས། བོད་པའི་རྒྱུད་པ་འདི་ཡང་ཁུངས་དག་པ་ཞིག་བརྩི་བའི་ཆེད་དུ་ཡིན་ཞིང་། ལོ་རྒྱུས་ཀྱི་དུས་སྐབས་ཤིག་གི་རིང་། བྱུང་ཁུངས་རྒྱ་གར་ནས་ཡིན་ན། ཚད་མར་འཛིན་པའི་སྣང་ཚུལ་ཐོག་ནས་བྱུང་བར་ངོས་འཛིན་གནང་གི་ཡོད། བྱས་ཙང་ད་དེ་ལས་བྱུང་རེད། ལྷ་ལས་ཕུལ་དུ་ལས་བྱུང་བའི་གི་བསྟོད་འགྲེལ་དེ། ཤེས་རབ་གོ་ཆའི་གི་རེད་འདུག་བྱས་ཙང་ཕྱིས་ལ་ནི་བཅོམ་ལྡན་རིག་པའི་རལ་གྲི་དེ་ནས་ལུང་དྲངས། དེ་ག་ནང་བཞིན་བུ་སྟོན་ཐམས་ཅད་མཁྱེན་པས་ཡང་ཨ་ནི་ག་རེ་ཟེར་ན་ཅིག་འདི་གི་ལུང་དེ་མར་ཤུགས་ཆེ་བོ་ཅིག་དྲངས་གནང་རྗེས། འདི་གི་རྗེས་འབྲང་དེ་ཚོས་རྒྱ་གར་ནས་བྱུང་རེད་ཟེར་གི་གནས་ཚུལ་དེ་ཤུགས་ཆེ་བོ་བྱས་རྗེས། བོད་མི་རྒྱ་གར་ལས་ར་བྱུང་རེད་ཟེར་ཏེ། བོད་པའི་གི་འདས་པའི་གི་ལོ་རྒྱུས་ཡིག་ཆ་ཟེར་ན་འདྲ། འདི་ཚོའི་ནང་ལ་ཤུགས་རྐྱེན་ལོ་ཅིག་ཆེན་པོ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། བྱས་ཙང་འདི་དངོས་ཡོད་གནས་ཚུལ་དེ་འདྲས་ཅིག་རེད་ཟེར་ན། དེ་འདྲ་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེ་དང་། དུས་ཚོད་ཀྱི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་དུས་ཕེབས་འདུག་ཨ་ནི་རྒྱ་གར་ལ་ལྷ་ལས་ཕུལ་དུ་བྱུང་བའི་བསྟོད་འགྲེལ་དེ་ཚོ་དུས་ཚོད་ག་དུས་ནས་བྱུང་འདུག་ཟེར་གྱི་རེད་བ། ག་རེ་ཟེར་ན་སངས་རྒྱས་བྱོན་གྱི་ཡིན་དགོས་རྒྱུ་རེད་ཞུ་ཡོད་རེད་བ། སངས་རྒྱས་ཀྱིས་བསྟོད་པ་རེད་བ། བྱས་ཙང་ད་སངས་རྒྱས་ག་དུས་བྱོན་རེད་ཟེར་ན། ཧ་ཐུ་ན་ལོ་ང་རང་ཚོའི་2700 800 ཧ་ཐུ་ན་ལོ་3000ཙམ་ཞིག་རེད་བ། ཡང་ཚན་རིག་གི་གནའ་རྫས་ཉམས་ཞིབ་ཐོག་ནས་ཞུས་ན། བོད་ཀྱི་ས་ཁུལ་ཁག་ནས་ཐོན་པའི་གནའ་རྫས་ལ་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་། བོད་ལ་མི་བྱུང་ནས་ལོ་ངོ་4000ནས་500བར་གྱི་ཤུལ་རྗེས་ཡོད་པར་ངོས་འཛིན་ཐུབ་ཡོད། ཡིན་ནའང་ལ་བོད་ཀྱི་ས་ཐོག་ནས་ག་རེ་རྙེད་ཡོད་རེད་ཟེར་ན། ལྷ་ས་ཆུ་གོང་དང་བྲག་གཡབ་འདི་ཚོའི་ནང་ལ་གནའ་རྫས་ཀྱི་ཐོག་ནས་ཨ་ནི་བོད་ཀྱི་ག་རེ་ཟེར་ན་གནའ་རྫས་བརྟག་དཔྱད་བྱས་པའི་གི་འབྲས་བུ་དེ་ལ་ལོ་4000དང་5000གི་སྐབས་སུ་བོད་པའི་མི་གིས་མེ་ལོང་ལྟ་གི་ཡོད་པ་དང་། ཞིང་ལས་བྱེད་ཀྱི་ཡོད་པའི་གི་དཔང་རྟགས་དེ་ཚོ་རྙེད་ཡོད་དུས་སྐབས་སུ། བྱས་ཙང་དུས་ཀྱི་སྒྲིག་འགལ་མེད་སྐྱོ་ལོ་ཅིག་ཆགས་བསྡད་ཡོད་རེད། ཡང་ལོ་རྒྱུས་ཀྱི་གསུང་སྲོལ་གཞན་ཞིག་ནི། འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ བོད་མི་གནས་པའི་བསྐལ་པ་ནས་བྱུང་བ་ཞེས་གསུངས་ཡོད། དེབ་ཐེར་སྔོན་པོའི་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། ཨ་ནི་བོད་མི་ནི་ཨ་ནི་རྒྱ་གར་དང་འདྲ་བར་གནས་པའི་བསྐལ་པ་ནས་བྱུང་ཞེས་པ་ན་ལུང་དང་རིགས་པས་འགལ་བ་མེད་གསུངས་ཡོད་རེད། བྱས་ཙང་ད་དེས་ག་རེ་གསུང་གི་ཡོད་རེད་ཟེར་ན། བོད་དེ་ཨ་ནི་སའི་གོ་ལ་ཆགས་པའི་གི་ལྷག་པར་དུ་བོད་ཀྱི་ས་ཆ་དེ་ཆགས་པའི་གི་བརྒྱུད་རིམ་དེ་ནས་ཅིག་རྒྱ་གར་ག་འདྲ་ཞིག་ཆགས་ཀྱི་ཡོད་རེད། མི་དེ་ཚོ་ག་འདྲ་ཆགས་ཀྱི་ཡོད་རེད། དེ་ནང་ད་བོད་པ་དེ་དང་འདུག་སེ་རིམ་པས་ས་ཆ་ཆགས་ཀྱིན་ཆགས་ཀྱིན་རེད་བ། སེམས་ཅན་ཆགས་ཀྱིན་ཆགས་ཀྱིན་འདི་གི་ཨི་ཝོ་ལུ་ཤུན་ལབ་ཀྱི་རེད་ལ། འགྱུར་བ་དང་འཕེལ་རིམ་འདི་འདྲའི་ཁྲོད་ནས་ཨ་ནི་རིམ་པས་བྱུང་བ་རེད་ཟེར་ན་ལུང་དང་རིགས་པས་འགལ་བ་ཡོད་མ་རེད་གསུང་བ་དེ་ཁུངས་བཙན་པོ་ལོ་ཅིག་ཆགས་བསྡད་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན། ལྷ་ལས་བུ་བྱུང་བའི་བསྟོད་འགྲེལ་ལུ་གཞི་བཞག་ལུ་ཅིག་བྱས་རྗེས་ཨ་ནི་རུས་པ་འདི་དང་སྐྱེ་སྲིང་བུ་ལྔའི་གི་སྐབས་སུ་ཨ་ནི་གཞི་ནས་ད་རུས་པ་འདི་ལས་བུ་བྱུང་བ་ན་རྒྱ་གར་ལ་དེའི་སྔོན་ལ་མི་ཚང་མ་ཆགས་ཡག་པོ་ཞེ་པོ་བྱས་དཔལ་ཡོན་ག་ལ་གང་འཚམ་དང་གཞི་ནས་བོད་དེ་ག་རེ་བྱས་ན་ཟེར་ན་ཨ་ནི་ཅིག་སྤྲེའུ་དང་ག་རེ་ཟེར་ན་ད་མི་མ་སྤྲེའུ་དེ་འདྲས་ཀྱི་གནས་བབ་ཏུ་ཆགས་བསྡད་ཀྱི་གནས་སྟངས་ཆགས་བསྡད་དེ་ཏག་ཏག་སྙོམས་ཀྱི་ཡང་མི་འདུག་ཨ། བོད་ཀྱི་ས་བབ་ཆགས་པ་ནས་འཕེལ་རྒྱས་དང་འགྱུར་བའི་ཁྲོད་ནས་བོད་མི་ཆགས་ཡོད་པ་འདི་ཁུངས་བཙན་པར་ངོས་འཛིན་ཞུ་བཞིན་ཡོད་ལ། ཡང་བུ་སྟོན་ཆོས་འབྱུང་དང་། ངོར་ཆོས་འབྱུང་ནང་ཡོད་པ་བཞིན། བོད་མིའི་ངག་རྒྱུན་གཏམ་རྒྱུད་དུ་གྲགས་ཆེ་ཤོས་ཤིག་ནི་སྤྲེའུ་དང་བྲག་སྲིན་མོ་ལས་བོད་མི་བྱུང་བར་གསུངས་ཡོད། བོད་མི་སྤྲེའུ་ལས་བྱུང་རེད་ཟེར་ཏེ་བོད་པའི་གི་གཏམ་རྒྱུད་འམ་བོད་པའི་ངག་རྒྱུན་ལ་ཡོད་རྒྱུ་དེ་ཕྱིས་ལ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་དུས་རབས་ད་11པའི་གཡས་གཡོན་དེ་ཚོ་ལ་གཞི་ནས་ཨ་ནི་བོད་མིའི་ངག་རྒྱུན་དེ་ཚུར་ག་ལ་བཀོད་གནང་རེད་པས་ཟེར་ན་ཨ་ནི་ཡིག་རྒྱུན་ལ་བཀོད་བྱས་ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་བྱུང་རེད་གསུང་ཡས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཡོད་ར། བྱས་ཙང་བོད་མི་སྤྲེའུ་དང་བྲག་སྲིན་ལས་བྱུང་རེད་འམ་བོད་མི་གཏམ་རྒྱུད་ལ་བོད་མི་སྤྲེའུ་ལས་བྱུང་རེད་ཟེར་ཏེ་ཚན་རིག་དང་མཐུན་པའི་སྐད་ཆ་ཆགས་ཀྱི་འདུག་ཟེར་གྱི་རྒྱུ་མཚན་སྣ་ཁག་དེ་ག་ཐུག་ཡོད་རེད་ཟེར་ན། ནུབ་ཕྱོགས་དབྱིན་ཇིའི་གི་སྐྱེ་དངོས་རིག་པ་སྨྲ་བ་ཌར་ཝིན་གྱིས་1858གཡས་གཡོན་ལ་ཨ་ནི་མིའི་རིགས་ཀྱི་འབྱུང་ཁུངས་གཙོ་བོ་དེ་སྤྲ་རེད་ལབ་མཁན་ཞིག་བཤད་འདུག་ཨ། བྱས་ཙང་ཌར་ཝིན་གྱིས་མིའི་རིགས་འབྱུང་ཁུངས་ཐོག་མ་དེ་སྤྲ་ལས་མི་ཆད་རེད་ཟེར་གྱི་ལྟ་བ་དེ་དང་བོད་པའི་གི་ངག་རྒྱུན་ལ་ཡོད་རྒྱུ་གནའ་བོའི་ངག་རྒྱུན་ལ་ཡོད་རྒྱུ་བོད་ཀྱི་བོད་མི་དེ་སྤྲེའུ་ལས་ཆད་རེད་ཟེར་དེ་གཉིས་ཆ་ལོ་ཚན་རིག་དང་མཐུན་པའི་སྐད་ཆ་ཞིག་ཆགས་བསྡད་ཀྱི་འདུག་ཨ། རྒྱུ་མཚན་ག་རེ་རེད་ཟེར་ན། སྤྲ་ཆུང་ཆུང་ལ་སྤྲེའུ་ལབ་ཀྱི་རེད། མི་ཆུང་ཆུང་ལ་མིའུ་ལབ་ཀྱི་རེད། རྟ་ཆུང་ཆུང་ལ་རྟེའུ་ལབ་ཀྱི་རེད། བ་ཆུང་ཆུང་ལ་བེའུ་ལབ་ཀྱི་ཡོད་རེད་བ། སྤྲེའུ་རིགས་དང་བྲག་གི་གསེབ་ཏུ་གནས་པའི་སེམས་ཅན་ལས། བོད་མི་ཐོག་མར་བྱུང་བའི་བརྗོད་སྲོལ་འདི་ནི། ཚན་རིག་དང་མཐུན་གྱི་ཡོད་རུང་། གཏམ་རྒྱུད་ཀྱི་རང་བཞིན་ལྡན་པའི་འགྲེལ་བརྗོད་རྒྱབ་སྟངས་ཤིག་བོད་མིའི་ཁྲོད་དུ་གནས་ཡོད། བཀའ་ཆེམས་དང་འདི་ཚོའི་ནང་ལ་ཨ་ནི་རྒྱ་གར་གྱི་སྤྲེའུ་ཧ་ལུ་མ་ནི། ཤྲི་ལང་ཀའི་ཧ་ལུ་མ་ནི་འདི་འདྲ་རེད་ཟེར་དང་། ཨ་ནི་བྲག་སྲིན་མོ་དེ་དང་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད་ཟེར་ཏེ་ཆོས་ལུགས་ཀྱི་ཕར་སྦྱར་ཀ་ལ་བརྒྱབ་འདུག་བ། འདི་གི་ཡང་ལོ་རྒྱུས་དངོས་ཡོད་དེ་ག་རེ་ཟེར་ན་ཅིག་གསལ་བོ་བྱས་ལ། གཅིག་ནས་ཆོས་ལུགས་ཀྱི་ཤན་ཞུགས་པའི་སྣང་ཚུལ་བྱས་དུས་སྐབས་སུ་དཀའ་ངལ་ལོ་ཞིག་དང་ལྷག་པར་དུ་ཨ་ནི་ཡང་ལོ་རྒྱུས་དེ་དང་མར་འཐད་དགོས་དགོས་པ་ཡོད་རེད། ག་རེ་ཟེར་ན་སངས་རྒྱས་འཇིག་རྟེན་ཆོས་བྱེད་གཞི་ནས་འབྱུང་བའི་གི་བརྒྱུད་རིམ་ཅིག་བཤད་དགོས་བྱེད་ཀྱི་རེད་བ། ཡང་ང་ཚོའི་གི་བོན་གྱི་ཆོས་འབྱུང་ལ་དེ་ཚོར་བལྟས་པ་ཡིན་ན་འབྱུང་བ་ལྔ་ཡི་སྙིང་པོ་ལས་སྒོ་ང་ཆེན་པོ་གཅིག་བྱུང་། ཕྱི་ཡི་གོང་ཞུན་ལྷ་བྲག་དཀར་པོ་དང་ནང་གི་དུང་མཚོ་སྔོན་མོ་ལ་ནི་ག་རེ་ཟེར་ན་ཅིག་ཕྱི་ཡི་ཟེར་ཅིག་དོན་དངོས་དུ་སྣོད་བཅུད་འཕེལ་རིམ་གྱི་དོན་ནས་སྒོ་ང་ལས་ནི་རིམ་པས་ཀྱི་འཕོ་འགྱུར་བྱུང་བའི་གི་ནི་སྣོད་བཅུད་སེམས་ཅན་གྱི་འགྲོ་སྟངས་གཅིག་བཤད་ཀྱི་ཡོད་རེད། བྱས་ཙང་འདི་ཡང་གནས་སྟངས་ལོགས་ཀ་གཅིག་རེད། བོན་དང་འབྲེལ་བའི་ང་ཚོའི་འགྲེལ་བཤད་རྒྱག་སྟངས་གཅིག་རེད་དོ། དོན་དངོས་ཐོག་ཌར་ཝིན་གྱིས་1858ལོར་མིའི་འབྱུང་ཁུངས་གླེང་ཡོད་པ་དང་། ང་ཚོ་བོད་མིས་དེའི་གོང་ལ་གནའ་བོའི་དུས་ནས་བོད་མིའི་འབྱུང་ཁུངས་སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བྱུང་བའི་སྐོར་ངག་རྒྱུན་དུ་ཡོད་ལ། དུས་རབས་11པའི་ནང་ཡིག་ཐོག་ཏུ་བྲིས་པའི་བཀའ་ཆེམས་ཀ་ཁོལ་མའི་ནང་གསལ་བར། བོད་མི་ནི་སྤྱན་རས་གཟིགས་དང་རྗེ་བཙུན་སྤྲུལ་པ་བྲག་སྲིན་མོ་འདུས་པ་ལས་ཕྲུ་གུ་མང་པོ་འཕེལ་ཞིང་། མིའུ་རུས་བཞིའམ་དྲུག་བྱུང་བ་ལས་བོད་མི་འཕེལ་བ་ཡིན་ཞེས་ཡིག་ཐོག་ཏུ་འཁོད་ཡོད། ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས་རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མི། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6་དང་ཕྱེད་ཀ་དང་། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9་པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་བརྒྱུད་ནང་བསྟན་གྱི་ནང་བར་དོ་ཞེས་པའི་ཐ་སྙད་འདི་ནི་ཤི་ནས་སྐྱེ་བ་མ་བླངས་ཀྱི་བར་མཚམས་ཀྱི་དུས་སྐབས་དེར་ངོས་འཛིན་བྱེད་ཀྱི་ཡོད་སྟབས། Near Death Experiences ཞེས་འཆི་ལ་ཉེ་བའི་ཉམས་མྱོང་ལ་ཞིབ་འཇུག་གནང་མཁན་གྱི་ཚན་རིག་པ་ཚོས་བར་དོའི་རྣམ་གཞག་ལ་དོ་སྣང་བྱེད་བཞིན་ཡོད་ཅིང་། དེ་ཡང་བར་དོའི་བརྒྱུད་རིམ་ནང་ཡང་སྙིང་གནས་ཚུལ་ག་རེ་བྱུང་གི་ཡོད་མེད་ཐད་ཞིབ་འཇུག་བྱེད་ཀྱི་ཡོད་པ་རེད། དེ་བཞིན་གནའ་བོའི་ཨི་ཇིབ་ཀྱི་དཔལ་ཡོན་དང་ཡེ་ཤུ་ཆོས་ལུགས་བཅས་འཛམ་གླིང་ཤར་ནུབ་ཀྱི་རིག་གཞུང་དང་ཆོས་ལུགས་པ་ཚོར་འཆི་བ་དང་བར་དོར་ལྟ་ཚུལ་གཅིག་མཚུངས་ཤིག་མེད་ཀྱང་། བར་དོ་དང་འདྲ་མཚུངས་ཀྱི་ལྟ་གྲུབ་ཀྱི་ཁྱད་ཆོས་ཁག་ཅིག་ངོས་ལེན་བྱེད་ཀྱི་ཡོད་པ་རེད། གནས་ཚུལ་རྒྱས་པ་སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཚན་རིག་དང་ནང་པའི་ལྟ་གྲུབ་ཐོག་ཉམས་ཞིབ་གནང་མཁན་སེར་བྱེས་མཁས་སྙན་གྲྭ་ཚང་གི་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལ། བར་དོའི་ཐད་དེང་སང་ཚན་རིག་ཉམས་ཞིབ་པ་ཚོས་དམིགས་བསལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་བརྗོད་གཞི་ཞིག་ཆགས་བསྡད་ཡོད་པ་དང་། དེ་ཡང་བར་སྐབས་འཆི་བ་ནས་སླར་གསོན་པའི་ཉམས་མྱོང་བྱུང་མཁན་གྱི་གནས་ཚུལ་ཇེ་མང་འགྲོ་བའི་རྐྱེན་གྱིས་རེད་འདུག་སྐྱེ་བ་བཞི་ལ་འཆི་དུས་ཤིག་ཀྱང་ཡོད་པས། ནང་ཆོས་ཀྱི་ནང་མི་ལུས་རིན་ཆེན་ནི་སྐྱེ་བ་གཞན་ལས་ལྷག་པ་ཞིག་ཡིན་པའི་རྒྱུ་མཚན་གསུངས་པ་ཡང་། ཚེ་ཕྱི་མར་ཁམས་གང་དུ་སྐྱེ་བ་དང་ལུས་རྟེན་བཟང་ངན་གང་ཞིག་ལེན་མིན་ནི། མི་ལུས་རིན་ཆེན་འདིའི་ཐོག་ནས་དགེ་བ་སྒྲུབ་པ་དང་ལས་བཟང་པོ་བསགས་ཐུབ་མིན་ལ་བརྟེན་ཡོད་པའི་ཆ་ནས་རེད་འདུག་ནང་ཆོས་ཀྱི་ལྟ་གྲུབ་ལྟར་ན། འཆི་བའི་སྐབས་སུ་དགེ་བའི་སེམས་ཀྱི་སྒོ་ནས་འཆི་དགོས་པ་ནི་གལ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེ་ཡང་ནམ་རྒྱུན་དགེ་བའི་བསམ་བློ་འཁྱེར་མཁན་ཞིག་ཡིན་ན། འཆི་བའི་ཉེ་སྐབས་སུ་བླ་མ་ལ་དམིགས་པའི་དད་པ་དང་། བྱང་ཆུབ་སེམས་ལ་དམིགས་པའི་དད་པ་སོགས་ཀྱི་དགེ་བའི་བསམ་བློ་འཁོར་རྒྱུ་ལས་སླ་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་དུས་རྟག་ཏུ་མི་དགེ་བའི་ལས་ལ་འཇུག་མཁན་ཞིག་འཆི་ལ་ཉེ་སྐབས་སུ་དགེ་བའི་བསམ་བློ་ཞིག་སྒོམ་བསམ་ཀྱང་སྒོམ་མི་ཐུབ་པའི་སྟེང་། འཇིགས་སྣང་དང་དངངས་སྐྲག་གིས་སྐྱེ་བ་ཕྱི་མར་དམྱལ་བ་དང་ཡི་དྭགས་སུ་སྐྱེ་བའི་བཤད་སྲོལ་ཀྱང་ཡོད་པ་རེད། དེར་བརྟེན། དགེ་བའི་སེམས་ཀྱིས་བཟུང་བའི་སྒོ་ནས་འཆི་བའམ། མི་དགེ་བའི་སེམས་བཟུང་བའི་སྒོ་ནས་འཆི་བ་རྐྱེན་དེ་དག་ནི་དུས་རྒྱུན་གྱི་དགེ་སྡིག་གི་གོམས་གཤིས་འཁྱེར་ཚུལ་ལ་རག་ལས་ཡོད་པ་དང་། དེའི་ཕྱིར་རྒྱུན་དུ་དགེ་བའི་གོམས་གཤིས་བསྟེན་དགོས་པ་ནན་ཏན་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། ལྷག་པར་དུ་ནང་པའི་གཞུང་ནང་འཆི་བའི་ཚེ་རྣམ་ཤེས་ལུས་ཕུང་དང་བྲལ་བ་ན་བར་དོ་གྲུབ་སྟེ། འཆི་བའི་སྐད་ཅིག་ཐ་མ་འགག་པ་དང་དུས་མཉམ་དུ་སྲང་མའི་མཐོ་དམན་བཞིན་དུ་སྐྱེ་བ་ཕྱི་མའི་གཟུགས་དབྱིབས་ལ་གཞིར་བཟུང་བའི་བར་དོའི་ལུས་ཤིག་གྲུབ་པ་ཡིན་པ་གསུང་གི་ཡོད་པ་རེད། བར་དོའི་གྲུབ་མཐའ་འདི་ཡང་ནུབ་ཕྱོགས་ཚན་རིག་པ་ཚོས་དོ་སྣང་ཆེན་པོ་བྱེད་བཞིན་པའི་བརྗོད་གཞི་ཞིག་ཀྱང་ཆགས་ཡོད་འདུག་དེ་ཡང་ICU་ཞེས་པའི་ནད་གཞི་དྲག་པོ་ཕོག་པའི་ནད་པ་ཚོར་ལྟ་སྐྱོང་བྱེད་མཁན་གྱི་སྡེ་ཁག་གི་སྨན་པ་ཚོས་ནད་པ་འགའ་ཞིག་EEG་ཟེར་བའི་ཀླད་པའི་ནང་གི་འགུལ་སྐྱོད་འགག་ཟིན་པའི་རྗེས་སུའང་འཆི་བ་ནས་སླར་ལྡོག་པ་ལྟ་བུ། སླར་དབུགས་གསོས་ནས་གསོན་པ་བྱུང་བ་དང་། ཀླད་པའི་འགུལ་སྐྱོད་འགག་ཟིན་མཚམས་ཀྱི་འཆི་བའི་གནས་སྐབས་ཀྱི་ཉམས་མྱོང་བྱུང་ཡོད་པའི་སྐོར་གྱི་གནས་ཚུལ་མང་པོ་ཞིག་མཐོང་ཡོད་པར་བརྟེན། ཚན་རིག་པ་འགའ་ཞིག་གིས་འདིའི་ཐོག་ཉམས་ཞིབ་ལོ་མང་བྱས་ཏེ། འཆི་བའི་རྗེས་ལུས་ཕུང་དང་རྣམ་ཤེས་ལོགས་སུ་ཐ་དད་དུ་འགྲོ་ཡི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར། ཨ་རིར་རྟེན་གཞི་བྱས་པའི་Death Experience Research Foundation་ཞེས་འཆི་བར་ཉེ་བའི་ཉམས་མྱོང་ཚོགས་པའི་འགན་འཛིན་Doctor Jeffrey Long་ལགས་ཀྱི་དཔྱད་རྩོམ་ཞིག་གི་ནང་བཀོད་འདུག་ཁོང་ནི་འབྲས་ནད་ཀྱི་སྨན་པ་ཞིག་ཡིན་པ་དང་། འཆི་བར་ཉེ་བའི་ཉམས་མྱོང་ལ་ལོ་ངོ་25་ལྷག་གོང་ཐོག་མར་དོ་སྣང་བྱུང་སྟེ། དེར་དམིགས་སུ་བཀར་ནས་ཞིབ་འཇུག་བྱེད་རྒྱུ་འགོ་བཙུགས་པ་ཞིག་ཡིན་འདུག་ཁོང་གིས་འཆི་བར་ཉེ་བའི་ཉམས་མྱོང་བྱུང་མཁན་མི་གྲངས་5000་ལྷག་ཙམ་ལ་ཞིབ་འཇུག་བྱས་འདུག་ཅིང་། མི་དེ་དག་ཡོངས་རྫོགས་ལ་གཅིག་མཚུངས་ཀྱི་ཉམས་མྱོང་མེད་ཀྱང་། འདྲ་བའི་རྣམ་པ་མང་པོ་ཡོད་པ་གསུངས་འདུག་དཔེར་ན། འགའ་ཞིག་གི་ཉམས་མྱོང་ལ་ཡུལ་ཁམས་གཞན་དུ་སྐྱེ་བ་དང་། རྣམ་ཤེས་ལུས་ཕུང་ནས་བྲལ་བ་མཐོང་བ། ཡང་ཕུག་ལམ་ཞིག་བརྒྱུད་ནས་འོད་ཟེར་འཕྲོ་བ་མཐོང་བ། དེ་ནས་གཉེན་ཉེ་འཆི་ཟིན་པ་རྣམས་དང་ཐུག་འཕྲད་བྱུང་བ། འཆི་ནས་སླར་གསོན་པོར་བྱུང་བའི་གནས་ཚུལ་སོགས་ཟིན་ཐོའི་ནང་བཀོད་ཡོད་འདུག་ཁོང་གི་ཞིབ་འཇུག་གི་གྲུབ་དོན་ཐག་གཅོད་བྱུང་བ་ནི། འཆི་བའི་རྗེས་སུ་ཚེ་རྫོགས་པ་མིན་པ་སོགས་ནི། ཕྱིའི་གཟུགས་ཅན་དངོས་པོའི་གནས་ལུགས་ཀྱི་ཚན་རིག་ཐོག་ནས་འགྲེལ་བཤད་བརྒྱབ་མི་ཐུབ་པ་ཞིག་ཡིན་པ་གསལ་པོར་གསུངས་འདུག་ ཁོང་དང་འདྲ་བའི་ཚན་རིག་ཉམས་ཞིབ་པ་མང་པོ་ཞིག་གིས་འཆི་བའི་རྗེས་སུ་གང་ཞིག་འབྱུང་གི་ཡོད་མེད་ཐད་ལ་ལན་འཚོལ་གྱི་ཡོད་པ་དང་། བརྗོད་གཞི་འདི་ཡང་ཚན་རིག་པ་ཚོགས་ཆེན་སྐབས་སུའང་ཡང་ཡང་ཡོང་གི་ཡོད་པ་ཞིག་ཡིན་འདུག་རྒན་བེ་རི་བསོད་ནམས་ལགས་ཀྱིས་ཀྱང་ཉེ་ཆར་ཚན་རིག་པ་ཚོས་ནང་པའི་ལྟ་གྲུབ་ཀྱི་བར་དོའི་བརྗོད་གཞིའི་ཐད་དོ་སྣང་ཆེན་པོ་བྱུང་གི་ཡོད་པ་དང་། དེ་ཡང་ནུབ་ཕྱོགས་ནས་འཆི་བར་ཉེ་བའི་ཉམས་མྱོང་གི་གནས་ཚུལ་ཇེ་མང་ཞིག་བྱུང་གི་ཡོད་པའི་རྐྱེན་གྱིས་རེད་འདུག་ཅེས་གསུངས་བྱུང་། ད་ཉེ་ཆར་ལ་ང་ཚོ་དེ་ལ་ཡང་སྤོ་བོ་ཅིག་སླེབས་རེད། སྤོ་བོ་དེ་སེམས་ཁོ་རེད། སྤོ་བོ་རེད་འདུག་ལོ་70་ལས་ཚ། སྤོ་བོ་དེ་སྔས་མ་གཙང་པོ་བརྒལ་ག་ཆུ་བརྒལ་ག་འགྲོ་དུས་ག་ནས་ཆུ་བརྒལ་སྤོ་བོ་ཆུ་གི་རྦ་རླབས་ཀྱིས་ཕར་ཁྱེར། ཨ་ནི་ཚུར་ཡོང་མ་གཏོགས་ད་ཆུ་ནང་ལོགས་དིང་བསྡད་དུས་ག་ལ་ནི་ཤི་འགྲོ་དགོས་ས་རེད། ཨ་ནི་ག་གི་ནས་མོ་གི་ཨེ་ག་ས་དེ་སྤོ་བོ་གི་དྲན་སོང་། སྐད་ཅིག་ཡིན་དུས་ཁོ་ར་ད་དྲན་པ་ར་འཐོར་འགྲོ་དགོས་ས་རེད། བར་སྣང་ནས་མར་མཐོང་བསྡད་དུས་ག་ལ་ཁོ་ར་གཟུགས་པོ་ཆུ་ནང་ལ་མ་གིར་དིང་བསྡད་པ་མཐོང་སོང་། ཁོ་ར་དཔེ་སྙིང་རྗེ། ད་ཁོ་ར་མིང་ལ་སི་ཊེ་ཕེན་ན་ཟེར། ད་ང་སི་ཊེ་ཕེན་ན་ད་ཤི་འགྲོ་གི་འདུག་བ་དེ་ནས་ཁོ་ར་སྙིང་རྗེ་བསྡད་ཀྱི་འདུག་གཟུགས་པོ་ལ་ལྟ་ནས། ཆུ་གི་མ་གིར་ཕར་འགྲོ་ས་འགྲོ་ས་ཕར་ལྡིང་འགྲོ་ས་ཆུ་ནང་ལ་ཕར་འཛུལ་ས་དེ་གའི་ཁོ་ར་གཟུགས་པོ་ཚང་མ་མཐོང་གི་འདུག་གསལ་པོ་མཐོང་གི་འདུག་དེ་དེ་འདྲའི་ཁོ་གློ་བུར་དུ་གཟུགས་པོ་ནང་ལ་ཕར་ཁོ་འཛུལ་སོང་ཟེར། ཨ་ནི་དྲན་པ་ཡར་སོས་འདུག་ག་ནས་ཁོ་སྐམ་ས་ལ་ཚུར་སླེབས་ཚར་འདུག་དེ་ཁོ་སྲོག་སྐྱབས་མཁན་སླེབས་འདུག་སྲོག་སྐྱབས་མཁན་སླེབས་ཕར་ཁྱེར། ཨ་ནི་ཤོག་གུ་ཁོས་དེ་འདྲ་ཅིག་མཐོང་སོང་། ཆུ་གི་ཁ་ལོ་ཨ་འདྲ་ལྡིང་སོང་མཐོང་ཟེར་འདུག་ག་ནས་ཨ་ནི་དེ་ཚོ་བྱས་ན་ཨེ་དེ་ཚོ་ཚང་མས་ཀྱིས་ཁོ་ཚོ་ར་འཕྲད་སོང་ཟེར། ད་ག་རང་རེད་ཟེར། ཇི་ལྟར་ཡིན་དུས་ག་ལ་ང་ཚོའི་གཟུགས་པོ་འདི་ལས་བརྒལ་ནས་འགྲོ་མཁན་ཅིག་ཡོད་མ་རེད་ཟེར་ནས་དེང་སང་ང་ཚོ་བོད་པའི་གི་བོད་ཕྱི་ནང་གཉིས་ཀ་ལ་ཡང་ཡོད་རེད་ད། སྤྱིར་ཆོས་སྡེ་གཞན་དང་ཚན་རིག་པ་ཚོས་འཆི་བའི་རྗེས་སུ་ཁམས་གཞན་ཞིག་ཏུ་བསྐྱོད་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ནང་པའི་ལྟ་གྲུབ་ལྟར་བར་དོའི་བརྒྱུད་རིམ་གྱི་གནས་ཚུལ་ཞིབ་ཆ་ཞིག་མེད་པ་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ཀྱིས་འགྲེལ་བཤད་གནང་བྱུང་། དཔེར་ན། ཉེ་ཆར་ང་ཚོ་འདི་ལ་ཞག་པོ་10་རིང་ག་ལ་ཏོག་ཙམ་བྱས་ནས་སྒོམ་སྒྲུབ་བྱས་ནས་བསྡད་རེད། ང་ཚོས་བར་དོའི་སྐོར་ཏོག་ཙམ་བཤད་ཡོད་དུས་ག་ལ། ཁོང་ཚོས་མ་རེད་ད་བསམ་གྱི་མི་འདུག་ད། ད་དེའི་གནས་སྐབས་སུ་ད་ངས་ག་རེ་བྱེད་ཐུབ་རེད། ད་ལྟ་ནས་ངས་ད་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་དྲི་བ་མང་པོ་དེ་བཏང་ཡོང་གི་འདུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཁོང་ཚོས་ནང་པ་མ་རེད་དེ། བར་དོའི་གནས་སྐབས་སུ་ང་ཚོ་དེ་འདྲ་ཞིག་ཏན་ཏན་འགྲོ་ས་ཅིག་ཡོད་ས་རེད། ད་དེའི་གནས་སྐབས་སུ་ང་ཡིན་ན་ང་རང་གིས་ཅིག་བྱེད་དགོས་ཀྱི་རེད་བསམ་པ་ཅིག་བོད་པའི་ལུགས་སྲོལ་ལ་འཆི་བའི་རྗེས་སུ་ཞག་49་རིང་མཆོད་འབུལ་དང་གསོལ་འདེབས་སྨོན་ལམ་གྱིས་མཚོན་ཆོས་ཕྱོགས་ཀྱི་བྱེད་སྒོ་ཅི་ནུས་ཤིག་སྒྲུབ་བཞིན་པ་དེ་ཤི་ཟིན་པའི་རྣམ་ཤེས་ཀྱི་སྐྱེ་བ་གསར་པ་མ་ཐོབ་སྔོན་གྱི་འགྲུལ་བཞུད་དེ་བཟང་པོ་ཞིག་ཡོང་བའི་ཆེད་ཡིན་པ་རེད་འདུག་བདུན་ཕྲག་བདུན་གྱི་རིང་ཞག་49་བསྡད་པ་དང་། བདུན་ཕྲག་རེའི་ནང་དགེ་འདུན་པ་རྣམས་ཁྱིམ་དུ་གདན་ཞུས་ཀྱིས་སྨོན་ལམ་གསུང་འདོན་གནང་བ་དེ་ནི་བོད་བརྒྱུད་ནང་པའི་ལུགས་སྲོལ་ཞིག་ཡིན་ཞིང་། ཉིན་གྲངས་49་དེའང་བར་དོའི་ཚེ་ཚད་ལ་གཞིགས་པ་ཞིག་ཡིན་འདུག་བར་དོ་དེ་ཡང་ཞག་དྲུག་རེའི་མཚམས་སུ་འཆི་ནས་སྐྱེ་བ་གསར་པ་བླངས་པའི་རྐྱེན་ཞིག་དང་མ་འཕྲད་ཚེ། སླར་ཡང་བར་དོའི་ལུས་གསར་པ་འགྲུབ་ཀྱི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཤི་ནས་སྐྱེ་བ་མ་བླངས་ཀྱི་བར་དུ་བྱུང་བའི་བརྒྱུད་རིམ་འདི་ཡང་ཆོས་ལུགས་པ་ཀུན་གྱིས་དོ་སྣང་ཆེན་པོ་བྱེད་པ་ཞིག་ཡིན་འདུག་གནའ་བོའི་ཨི་ཇིབ་ཀྱི་ཆོས་ལུགས་ལ་མཚོན་ན། ཁོང་ཚོ་ཚེ་ལས་འདས་རྗེས་མུ་མཐུད་ནས་བསམ་པའི་ལུས་ཕུང་དེ་འཆི་རྗེས་སུ་ད་དུང་གནས་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་འདུག་འོན་ཀྱང་སྐྱེ་བ་ཕྱི་མར་ཞུགས་པ་གཏན་འཁེལ་མེད་པ་ཞིག་ཡིན་པ་དང་། ཁ་ཞེས་པའི་རྣམ་ཤེས་དེ་བེམ་རོ་དང་གྱེས་ཏེ་བར་དོའི་ཁམས་སུ་འགྲོ་ཞིང་། གཤིན་རྗེ་དང་བར་དོའི་ཁྲིམས་དཔོན་རྣམས་ཀྱིས་དྲི་བར་ལན་འདེབས་བྱ་དགོས་པ་དང་། དྲི་བ་ལ་ལན་གང་འདྲ་བརྒྱབ་དགོས་མིན་མན་ངག་གི་ཡིག་ཆ་ཡོད་སྟབས། དེ་དག་ལ་བལྟས་ན་ཡ་ང་བའི་བར་དོའི་འཇིགས་པ་ནས་ཐར་ཐུབ་པའི་ཡིད་ཆེས་ཡོད་པ་ཞིག་རེད་འདུག་ཡེ་ཤུའི་ཆོས་ལུགས་པ་ཚོར་ནང་ཆོས་ལྟ་བུའི་བར་དོ་ཡོད་པར་ཤོད་ཀྱི་མེད་ཀྱང་། ཁོང་ཚོ་ཤི་བའི་རྗེས་སུ་དད་ལྡན་པའི་རྣམ་ཤེས་རྣམས་གནས་སྐབས་སུ་བར་མའི་ལྷ་ཡུལ་ལ་གནས་པ་དང་། ལས་བཟང་ངན་དབྱེ་འབྱེད་བྱེད་པོ་དཀོན་མཆོག་གི་མདུན་དུ་སླེབས་ནས། འདས་པའི་མི་ཚེའི་ནང་བྱ་བ་དང་ལས་གང་འདྲ་ཞིག་བསགས་ཡོད་མེད་ཐད་ལ་རྩིས་བརྒྱབ་དགོས་པ་དང་། དེར་གཞིགས་པའི་ལྷ་ཡུལ་དང་དམྱལ་ཁམས་གང་དུ་སྐྱེ་མིན་ཐག་གཅོད་བྱེད་ཀྱི་ཡོད་པ་རེད། དེ་བཞིན་དད་པ་མེད་པའི་རྣམ་ཤེས་རྣམས་གནས་སྐབས་ལ་དམྱལ་ཁམས་སུ་གནས་ནས་རང་ཉིད་ཀྱི་ལས་དབང་མེ་ཡི་མཚེའུ་ཡང་ན་ལྷ་ཡུལ་གསར་པའི་ནང་དུ་གནས་མིན་རེ་སྒུག་བྱེད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེའི་དུས་ཡུན་དེ་ཡང་བར་དོ་དང་ཆ་ཙམ་མཚུངས་པའི་རྣམ་གཞག་ཅིག་རེད་འདུག་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྒྲུབ་དུས་ག་ནས་གང་ཟག་ལ་མ་རྟོན་པ་བྱས་ཆོས་ལ་རྟོན། ཆོས་ཟེར་ཡ་དེ་ཡང་གཙོ་བོ་བརྟག་དཔྱད་བྱས་ནས་ཡིན་ལུགས་རིགས་པས་འཐད་པའི་ངོས་ཐད་ཀྱི་ཕ་གི་དོན་རང་ལ་ལྟོས་དགོས་ཀྱི་རེད་མ་གཏོགས། ཏག་ཏག་མ་ཡིན་གྱི་དྲང་བདེན་དེ་འདྲ་ལ་ལྟོས་ཉན་གྱི་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་བཀའ་གནང་བཞག་ཡོད་པ་ཡིན་ཙང་། དེ་ང་ཚོས་སུ་གཅིག་ལ་སྐྲག་དགོས་ཡ་ཡོད་མ་རེད་ཡ། གཅིག་གིས་ཕོག་འགྲོ་ས་རེད། གཉིས་ལ་ཕོག་འགྲོ་ས་སྐྲག་དགོས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་མཐུན་པ་ཅིག་རེད་བ། ཡིན་དུས་ག་ལ་བར་དོའི་གནས་སྐབས་སུ་ཉམས་ལེན་དེ་གནད་འགག་ཆེན་པོ་ཆགས་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་དུས་ཚོད་ངེས་མེད་ཀྱི་ལེ་ཚན་ནང་གུ་གེ་རྒྱལ་རྒྱུད་ཀྱི་བྱུང་རིམ་དང་། གེ་སར་ཚ་པོ་རོང་གི་ད་ལྟའི་གནས་སྟངས། སྐབས་དེ་དུས་བོད་དང་ལ་དྭགས་ཀྱི་འབྲེལ་བ་སོགས་ཀྱི་ཐད་ཝཱ་ཎ་བོད་ཀྱི་མཐོ་སློབ་ཁང་གི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། གུ་གེ་རྒྱལ་ཁམས་ནི་དུས་རབས་10པའི་ནང་ལྷོ་ཤར་ཟངས་དཀར་དང་ཀི་ནོར་རྫོང་གི་སྟོད་ཕྱོགས་སྤི་ཏིའི་ལུང་གཤོང་བཅས་དབང་བསྒྱུར་བྱས་པའམ། ཡང་ན་རྟེན་འབུལ་བྱས་ནས་ཆགས་པའི་རྒྱལ་ཁབ་ཞིག་ལ་གུ་གེ་རྒྱལ་རྒྱུད་ཟེར་གྱི་ཡོད་འདུག། སྲོལ་རྒྱུན་གྱི་ཐོག་ནས་བཤད་ཚུལ་ལ། ཚ་པ་རོང་ཞེས་པའི་གྲོང་ཁྱེར་དེ་བཞིན་དུས་རབས་9པའི་དཀྱིལ་དང་། ཡང་ན་དུས་རབས་10པའི་ནང་བོད་ཀྱི་རྒྱལ་པོ་གླང་དར་མའི་རིགས་རྒྱུད་ཀྱི་རྒྱལ་སྲས་ཤིག་གི་སྐབས་སུ་བྱུང་བ་ཞིག་ཡིན་ལུགས། The Heritage Daily་ཞེས་པའི་གསར་ལས་ཁང་གིས་གསུངས་འདུག་ལ། གུ་གེ་རྒྱལ་རྒྱུད་ཀྱི་འབྱུང་ཁུངས་ཐད་ཝཱ་ར་ཎ་སི་བོད་ཀྱི་མཐོ་སློབ་ཁང་གི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། དར་མའི་སྲས་གཉིས་ཡུམ་བརྟན་དང་འོད་སྲུང་གཉིས་བྱས། ཨ་ནི་འོད་སྲུང་གི་སྲས་ཨ་ནི་སྐྱིད་ལྡེ་མགོན་ཞུ་མཁན་དེ་ད་དེ་ནས་ཡར་གཙང་ངོས་ཕྱོགས་ཡར་ཕེབས། གཙང་དང་སྟོད་ངོས་ཕྱོགས་ཕེབས། ཨ་ནི་དེ་གི་སྲས་གསུམ་བྱུང་། དེ་སྲས་གསུམ་བྱུང་བ་དེ་གི་ཨ་ནི་ད་ལྟ་གུ་གེ་དང་སྤུ་རང་དང་དེ་གི་ས་ཁུལ་གྱི་ཨ་ནི་རྒྱལ་ཕྲན་རུ་གསུམ་བྱུང་ནས། ཨ་ནི་དེ་གི་བརྒྱུད་པ་ལ་མངའ་རིས་སྐོར་གསུམ་ཟེར། སྐོར་གསུམ་བྱས། ཨ་ནི་དེ་གི་བརྒྱུད་པ་དེ་གྱད་དེ་ལ་ཨ་ནི་གུ་གེ་རྒྱལ་རྒྱུད་ཟེར་གྱི་ཡོད་རེད་པ། ནམ་རྒྱུན་ང་ཚོ་ད་འདི་གཅིག་སྤུ་རང་རེད། གཅིག་གུ་གེ་རེད། གཅིག་ཚ་པ་རང་ཟེར་དེ་གསུམ་རེད་པ། ད་འདི་གུ་གེ་རྒྱལ་པོའི་ཁ་སོ་ར་ཕོ་བྲང་དང་དེ་གྱད་འདི་དེང་སང་བོད་ནང་དང་དེ་བ་ནི་གུ་གེ་རྒྱལ་པོའི་ཕོ་བྲང་ཁོ་རང་གི་ཤུལ་མ་གཏོགས་ད་ཡོད་མ་རེད་པ། ཤུལ་དེ་གཏོར་བཞག་པ་དེ་གི་ཤུལ་ད་དེ་དེང་སང་པར་དང་དེ་འདྲས་བོད་དང་དེ་འདྲས་ཁ་སོ་ང་ཚོ་ཨིན་ཊར་ནེཊ་ནང་རག་ཡ་ཡོད་རེད་པ། འདི་དུས་རབས་16བར་དུ་བསྡད་བསྡད་ཡོད་རེད་པ། གུ་གེ་དེ་གཙོ་བོ་དེ་ཚ་པ་རང་རྫོང་ཡོད་ས། ད་དེང་སང་བྱས་ན་ཕལ་ཆེར་དེའི་ས་ཁུལ་དེ་ཁེལ་གྱི་མེད་འགྲོ། རེད་པ། གུ་གེ་རྒྱལ་རྒྱུད་རེད་རེད། སྲས་གསུམ་གྱི་རྒྱལ་ཕྲན་རུ་གསུམ་ས་ཁུལ་རུ་གསུམ་ལ་དབང་བསྒྱུར་བྱས་པ་ཡིན་ཙང་དེའི་ནང་ནས་གཅིག་དེ་སྤུ་རང་དེ་རེད་པ། ཡིན་ན་གུ་གེ་རྒྱལ་པོའི་ཕོ་བྲང་དང་དེ་ཡོད་ས་དེ་སྤུ་རང་རང་མ་རེད། ལོ་རྒྱུས་འདི་ནི་བོད་ཀྱི་རྒྱལ་པོ་གླང་དར་མ་ལྷ་ལུང་དཔལ་གྱི་རྡོ་རྗེ་བཀྲོངས་པའི་རྗེས་རྒྱལ་ཕྲན་སིལ་བུར་གྱུར་པའི་སྐབས་ཀྱི་ལོ་རྒྱུས་ཤིག་ཡིན་འདུག། སྐབས་དེ་དུས་གུ་གེ་རྒྱལ་ཁབ་ཀྱི་ཚ་པ་རོང་ཞེས་པའི་རྒྱལ་སའི་ནང་རྒྱལ་ཁང་དང་དབྱར་ཁའི་ཕོ་བྲང་། ལྷ་ཁང་དཀར་པོ་དང་ལྷ་ཁང་དམར་པོ་ཞེས་པའི་དགོན་པ་གཉིས། ལྷ་སྐུ་རྟེན་གསུམ་སྣ་ཚོགས་དང་སྙན་གྲགས་ཅན་གྱི་དགེ་བའི་བཤེས་གཉེན་སོགས་ཕུན་སུམ་ཚོགས་པ་ཡོད་འདུག། དེ་བཞིན་གྲོང་ཁྱེར་དེའི་ནང་བོད་རིགས་ནང་པའི་རི་ཁྲོད་པས་སྒོམ་རྒྱབ་ཡུལ་གྱི་བྲག་ཕུག་ཡང་སྦྲང་ཚང་ནང་བཞིན་ཧ་ཅང་མང་པོ་ཡོད་འདུག། ཚ་པ་རོང་གྲོང་ཁྱེར་གྱི་མི་མང་རྣམས་ནི་བཙན་པོའི་མཁར་གྱི་རྫོང་གི་གཤམ་དུ་གནས་སྡོད་བྱེད་ཀྱི་ཡོད་འདུག། འོན་ཀྱང་དུས་རབས་1630ལོར་གུ་གེ་རྒྱལ་པོའི་དམག་དཔོན་ཁག་ཅིག་གིས་གྱེན་ལོག་བྱས་ནས་ཁྱིམ་མཚེས་ལ་དྭགས་ཀྱི་རྒྱལ་པོའི་རོགས་པ་ལེན་ནས་རྒྱལ་པོ་བཀྲ་ཤིས་གྲགས་པ་གནས་དབྱུང་བཏང་བ་མ་ཟད། རྒྱལ་པོའི་ནང་མི་སྐུ་འཁོར་རྣམས་འཛིན་བཟུང་བཙོན་འཇུག་བྱས་ཡོད་ལུགས། དུས་རབས་1624ལོའི་ནང་གུ་གེ་རྒྱལ་ཁབ་ནང་ལ་ནུབ་ཕྱོགས་པ་ཐོག་མར་ཡོང་མཁན་ཡེ་ཤུའི་ཆོས་སྤེལ་མཁན་བླ་མ་ཨན་ཊོ་ནི་ཡོ་ཌི་ཨན་ཊོ་ཌི་ཞུ་བའི་ཕྱག་བྲིས་ཤིག་གི་ནང་ལ་གསུངས་ཡོད་པ་འདིའི་ཐད་བོད་ཀྱི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། སྤྱིར་བཏང་ནས་གུ་གེ་བོད་ཀྱི་སྟོད་སྨད་བར་གསུམ་གྱི་ལོ་རྒྱུས་དེ་ཚོ་ཞེ་པོ་གསལ་པོ་རབ་ཅིག་ང་ཚོ་སྟོད་ལ་བཤད་ཡོད་མ་རེད། སྨད་ལ་བཤད་ཡོད་མ་རེད། ད་ཡིན་ན་ཡོངས་གྲགས་རུ་བཤད་ཀྱི་ཡོད་པ་དང་། དེང་སང་ཨ་ནི་བོད་ཕྱི་ནང་གཉིས་ཆ་ནས་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ལ་དོ་སྣང་བྱེད་མཁན་རབ་སྔ་མོ་ལས་ཤུགས་ཆེ་རུ་ཕྱིན་པ་རེད་པ། དོ་སྣང་བྱེད་མཁན་མང་པོ་བྱུང་བ་ཡིན་ཙང་དེ་རྗེས་དེ་གི་ཚང་མའི་ཕྱོགས་བསྡོམས་རབ་དེ་དག་ཉམས་ཞིབ་བྱས་པའི་མཐའ་མའི་གྲུབ་དོན་རབ་དེ་དེང་སང་ཡོངས་གྲགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། མངའ་རིས་གུ་གེ་ཆོས་རྒྱལ་དེ་རྗེས་དེ་གུ་གེ་ཆོས་རྒྱལ་གྱི་བརྒྱུད་པ་དེ་རྗེས་དེ་གི་ཨ་ནི་ག་རེ་ཟེར་དབང་བསྒྱུར་རབ་དེ་རྗེས་མ་1640་ཞེ་གྲངས། ད་ལྟ་ཁྱེད་རང་དགའ་ལྡན་ཕོ་བྲང་གསུང་ཡ་དེ་གི་ཡིན་པར། དགའ་ལྡན་གཙང་པ་རྒྱལ་པོའི་མཇུག་གཙང་པ་རྒྱལ་པོ་དང་དགའ་ལྡན་ཕོ་བྲང་གི་ད་ག་རེ་ཟེར་དགའ་ལྡན་དཔེ་དེ་མཇུག་དེའི་བར་དུ་1640ཡས་མས་བར་དུ་ཨ་ནི་གུ་གེ་ཆོས་རྒྱལ་ལྷག་བསྡད་ཡོད་རེད་ཟེར་བ་རེད་པ། གུ་གེ་ཆོས་རྒྱལ་ཡོད་རེད། གུ་གེ་རྒྱལ་པོ་ཡོད་བྱས། ཨ་ནི་གུ་གེ་རྒྱལ་པོའི་ཕོ་བྲང་དང་ཚང་མ་དེ་བྱས། དེ་ནས་ང་ཚོ་ནམ་རྒྱུན་ག་རེ་ཟེར་བ་རེད་ཟེར་དུས་ཙང་ནས་1640ཡས་མས་ལ། ཕྱོགས་གཅིག་ནས་ཨ་ནི་གཙང་པའི་ཕྱོགས་གཏོགས་དེ་བྱས་དེ་བྱས། ཕྱོགས་གཅིག་ནས་དབུས་ཀྱི་སྐྱིད་ཤོད་སྡེ་པ་དང་ཨ་ནི་དགའ་ལྡན་པ་ཟེར་བ་རེད་པ། ད་དེ་གི་ཕྱོགས་གཏོགས་ཁོ་རང་འགལ་ཟླ་བོད་དབུས་གཙང་གི་བོད་དབུས་ཀྱི་སྡེ་དཔོན་དེ་གྱད་དེ་ནང་ཁུལ་གྱི་འགལ་ཟླ་བྱུང་བསྡད་པ་དེ་གི་སྐབས་ལ་ད་1600ཡས་མས་ལ་སླེབས་ཡོང་དུས་ཙང་ནས་ཨ་ནི་གཙང་པའི་ཕྱོགས་གཏོགས་དེ་དང་སྐྱིད་ཤོད་སྡེ་པ་དང་དགའ་ལྡན་པའི་ཨ་ནི་ཕྱོགས་གཏོགས་དེ་གཉིས་གཉིས་ཀྱི་ད་མཐའ་མའི་རྒྱལ་ཕམ་གྱི་མཐའ་མའི་མཚམས་དེ་སླེབས་ཡོང་གི་རེད་པ། དེ་གི་ནང་འཁྲུག་བརྒྱབ་སྟེ་བོད་ནང་འཁྲུག་ལ་མགོ་འཐོམས་བསྡད་པ་དེ་གི་དུས་ཚོད་དེ་གོ་སྐབས་བཟུང་ནས་ཨ་ནི་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་དང་ལ་དྭགས་རྒྱལ་པོས་བོད་ནས་ཡར་བོད་ལ་དཔུང་འཇུག་བྱས་ཡོད་རེད་པ། དེ་བོད་ལ་དཔུང་འཇུག་བྱས་ཕལ་ཆེར་མངའ་རིས་ས་ཁུལ་དེ་གའི་ཕལ་ཆེར་གཙང་གི་ངམ་རིང་ཡས་མས་བར་དུ་དབང་བསྒྱུར་བྱས་སྟངས་ཅིག་གསུང་གི་འདུག་བ། འོ་ད་དེ་གི་སྐབས་ལ་ཨ་ནི་ལ་དྭགས་ཀྱི་རྒྱལ་པོས་ཨ་ནི་གུ་གེ་ཆོས་རྒྱལ་གྱི་ཕམ་ཉེས་བཏང་ཨ་ནི་ཕོ་བྲང་དེ་གའི་མེ་དགྲ་གཙང་ཕོ་བྲང་ཚང་མ་བཤིག་པ་རེད་ཟེར་ནས་བཤིག་ནས་རྦད་དེ་གདུང་རྒྱུད་ཁོ་རང་རྦད་དེ་ད་ཕལ་ཆེར་གཅིག་ཙམ་གཉིས་ཙམ་དེ་འདྲས་ད་གཅིག་གི་དབུས་ལ་བྲོས་ བྲོས་ཐུབ་པ་དེ་འདྲ་བྱུང་ཡོད་ན་མ་གཏོགས། རྩ་བའི་རྒྱལ་རྒྱུད་གཙོ་བོ་དང་དེ་རྗེས་ཕོ་བྲང་ཐོག་ཁ་ནས་མར་མཆོང་དགོས་ཡ་དང་ཤི་དགོས་ཡ་ད་ཁ་ད་ཤུལ་མེད་རབས་ཅིག་བཟོས་པ་རེད་ཟེར། དེང་སང་ཡོངས་གྲགས་ད་ཉམས་ཞིབ་བྱས་པའི་གྲུབ་དོན་རབས་དེ་མཐའ་མ་དེ་ལབ་ཀྱི་འདུག་བ། ཨ་ནི་ད་དེ་ནས་ཨ་ནི་1640 ཞེ་གྲངས་ཀྱི་རྗེས་ནས་ཨ་ནི་དགའ་ལྡན་ཕོ་བྲང་ཆགས་པ་རེད། དགའ་ལྡན་ཕོ་བྲང་གི་རྗེས་ལ་ཡང་གཅིག་བྱས་ན་གུ་གེ་ཆོས་རྒྱལ་གྱི་གདུང་རྒྱུད་གཙོ་བོ་དེ་ཚོ་ད་ཉམས་ཉེས་ཞེ་པོ་ཕྱིན་པ་རེད། ཕོ་བྲང་ཉམས་ཉེས་ཕྱིན་པ་རེད། ཡིན་ན་ཡང་གཅིག་བྱས་ན་གདུང་རྒྱུད་གསོ་གི་ཡིན་ན་མི་རྒྱུད་རེ་ཟུང་ལྷག་ད་ལྷག་ཡོད་སྲིད་པ་རེད་བ། ཨ་ནི་དགའ་ལྡན་ཕོ་བྲང་སྐབས་ལ་དེ་རྗེས་དེ་གདུང་རྒྱུད་སླར་གསོ་བྱེད་ཡ་དང་གདུང་རྒྱུད་དངོས་གུ་གེ་ཆོས་རྒྱལ་གྱི་རྒྱུད་པ་སླར་གསོ་བྱེད་ཡ་གི་དེ་གནང་ཡོད་མ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་ཐད་ཀར་འཛིན་སྐྱོང་བྱས། དགའ་ལྡན་ཕོ་བྲང་གི་ཐད་ཀར་དབང་སྒྱུར་འོག་ལ་ས་ཁུལ་དེ་རྗེས་གསུངས་པ་རེད་བ། བྱས་ཙང་དེ་ནས་བྱས་ན་ད་གུ་གེ་ཆོས་རྒྱལ་གདུང་རྒྱུད་དབང་སྒྱུར་དང་ཁོ་རང་གི་སྲིད་དབང་རྩ་ཕར་བཞག་ད་གདུང་རྒྱུད་མི་རྒྱུད་ཙམ་ཡང་འདི་རེད་ཟེར་ཀྱང་འཛུགས་འཛུགས་ས་མེད་པ་ཅིག་ཆགས་བསྡད་འདུག་བ། འོ་དེ་རེད། དེ་བར་དུ་དེ་འདྲ་ཅིག་ཡོད་ན་དེ་དེང་སང་ཡོངས་གྲགས་ཉམས་ཞིབ་བྱས་ཏེ་ལོ་རྒྱུས་ནང་དེ་འདྲ་གསུང་གི་འདུག་བ། ཡང་དུས་རབས་1679ནས་80འི་ནང་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་སྐུ་དུས་སུ་བོད་དམག་གིས་གུ་གེ་རྒྱལ་ཁབ་དང་རྒྱལ་ས་ཚ་བ་རོང་གཉིས་ཀ་ལ་དྭགས་རྒྱལ་པོའི་ལག་ནས་ཕྱིར་ལེན་ཐུབ་པ་བྱུང་འདུག་པ་འདིའི་ཐད་བོད་ཀྱི་མཐོ་སློབ་ཁང་གི་ལོ་རྒྱུས་སྨྲ་བའི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ཡིན་ན་ང་ཚོ་འདིར་50ལོའི་སྔོན་ལ་དང་པོ་50འི་སྔོན་ལ་གུ་གེ་ཆོས་རྒྱལ་གྱི་རྒྱུད་པ་དང་གདུང་རྒྱུད་དང་ཅིག་དེ་ཕལ་ཆེར་ང་ཚོ་དགའ་ལྡན་ཕོ་བྲང་ཚུར་རྒྱབ་ལ་ཡོད་པའི་བཟོ་འདྲ་ཅིག་ད་ལྟ་དེང་སང་ཉམས་ཞིབ་བྱེད་མཁན་དང་ཞིབ་འཇུག་གནང་མཁན་ཚོ་གི་དེ་ཡོད་པ་ཅིག་གྲུབ་ཐུབ་ཀྱི་མི་འདུག་བ། དེའི་སྔོན་ལ་གང་ལྟར་640ཡས་མས་བར་དུ་གུ་གེ་ཆོས་རྒྱལ་གྱི་གདུང་རྒྱུད་མུ་མཐུད་ནས་ད་ཁོ་རང་མངའ་ཐང་ཆེ་ཆུང་དང་སྟོབས་ཤུགས་ཆེ་ཆུང་ཟེར་དེ་ནི་གནས་ཚུལ་ཁག་ཁག་རེད་བ། མ་གཏོགས་ཁོ་རང་ཡང་རྒྱལ་ཕྲན་ཆེ་ཆུང་ལ་མ་ལྟོས་པའི་ཁོ་རང་རྒྱལ་ཕྲན་གཅིག་གི་མུ་མཐུད་ནས་དང་པོ་ཡ་གི་སྐྱིད་ལྡེ་ཉི་མ་མགོན་གྱི་སྲས་ཀྱི་གདུང་རྒྱུད་ནས་མར་ཡོད་བསྡད་པ་དེ་ནས་འགོ་ཚུགས་པ་དེ་ནས་བྱས་ན་མུ་མཐུད་ནས་དུས་ཚོད་ད་ག་བར་དུ་མུ་མཐུད་ནས་གནས་བཞག་ཟེར་དེ་གསུང་གི་འདུག་བ། དེང་སང་ཡོངས་གྲགས་ལ། ང་ཚོ་ནམ་རྒྱུན་བོད་པའི་ལོ་རྒྱུས་ཀྱི་ནང་ལ་དགའ་ལྡན་ཚ་བ་ངོ་མ་ཟེར་ནས་ཅིག་ཡོངས་གྲགས་བཤད་ཀྱི་ཡོད་རེད་པ། ད་དགའ་ལྡན་ཚ་བ་དམག་དེ་ལྷག་པར་དུ་ད་བོད་ཀྱི་ལོ་རྒྱུས་ནང་ལ་ཞེ་པོ་གྲགས་ཆེན་པོ་ད་ག་ཡེ་མ་རེད། དེ་ཡིན་ནའི་ད་སྟོད་ཀྱི་ཁུལ་དང་ལྷག་པར་དུ་མངའ་རིས་ཁུལ་དེའི་ས་ཁུལ་དེ་གྱད་དེ་ལ་རྒྱལ་པོ་དགའ་ལྡན་ཚ་བ་ངོ་མ་ཟེར་ཅིག་ནམ་རྒྱུན་ལོ་རྒྱུས་ནང་ཡོངས་གྲགས་བཤད་རྒྱལ་པོ་དགའ་ལྡན་ཚ་བ་ངོ་མ་ཟེར་འདི་ག་རེ་ཟེར་དུས་ད་རང་གོང་དུ་ཞུས་པ་ནང་བཞིན་1640ཡས་མས་ལ་བོད་འདི་གཙང་པའི་ཕྱོགས་དེ་པའི་གཙང་པའི་དེད་དཔོན་ཁོང་ཕྱོགས་གཏོགས་དེ་དང་ཨ་ནི་དབུས་ཀྱི་དེད་དཔོན་དེ་གྱད་ཕྱོགས་གཏོགས་གཉིས་བྱས། ཨ་ནི་ཕྱོགས་གཏོགས་གཉིས་པོ་དེ་གི་དབུས་ཀྱི་དེད་དཔོན་ཚོ་གི་ད་ལྟ་གུ་ཤྲི་ཁང་གི་ཨ་ནི་དཔུང་རོགས་ལ་བརྟེན་ཏེ་བོད་དེ་མཐའ་མའི་རྒྱལ་ཕམ་གྱི་ནང་འཁྲུག་གི་ཐུག་པར་འཁོད་བསྡད་པ་དེ་གི་སྐབས་དང་བསྟུན་ནས་ལ་དྭགས་ཀྱི་དམག་བོད་ལ་སླེབས་པ་ཡིན་ཙང་དམག་སླེབས་ནས་སྟོད་ཀྱི་ས་ཁུལ་དེ་གྱད་དེ་ཕལ་ཆེར་ལོ་རྒྱུས་ཁ་ཤས་ནང་བྱས་ན་ངམ་རིང་བར་དུ་ཟེར་ལབ་འདུག་བ། ངམ་རིང་ཟེར་དུས་གཙང་གི་ས་ཁུལ་ནང་རེད་བ། དེ་ཡས་མས་བར་དུ་ཨ་ནི་ལ་དྭགས་ཀྱི་རྒྱལ་པོའི་བདག་བཟུང་རུ་ཕལ་ཆེར་ཤུགས་རྐྱེན་རུ་ཡོད་ཐེབས་པ་དེ་ཡིས་ད་ཨ་ནི་ཕམ་ཉེས་བཏང་ཉེས་དེ་གི་ཁ་གཏད་ལ་དེ་གི་ཡ་ལན་སློག་ཡས་ལ་ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ནས་ཨ་ནི་དགའ་ལྡན་ཚ་བ་ཟེར་མཁན་དེ་གི་དམག་བཏང་བ་རེད་བ། དམག་བཏང་ནས་བོད་དང་ལ་དྭགས་གཉིས་ཀྱི་དམག་བརྒྱབ་ནས་1680ནས8182བར་དུ་དམག་བརྒྱབ་པ་དེ་ནམ་རྒྱུན་བོད་ཀྱི་ལོ་རྒྱུས་ནང་དགའ་ལྡན་ཚ་བ་དམག་ཟེར། དེ་གི་དམག་དེ་གི་ནང་ལ་ཨ་ནི་ལ་དྭགས་ཀྱི་དཔུང་ཤུགས་ལ་དྭགས་རྒྱལ་པོའི་དཔུང་ཤུགས་བོད་ཀྱི་ནང་ལ་ཡོད་པ་དེ་གྱད་ཚང་མ་ཕར་ཕྱིར་འཐེན་བྱས་ནས་ཨ་ནི་ཕར་དེ་གང་ལྟར་ས་ཁུལ་དེ་གྱད་སླར་ཡང་དགའ་ལྡན་ཕོ་བྲང་འོག་ལ་སླར་གསོ་ཐུབ་པ་རེད་བ། འོ་དེ་རེད། སླར་གསོ་ཐུབ་པ་ཡིན་ཙང་ད་དེ་ནས་བྱས་ནས་ཨ་ནི་ས་ཁུལ་དེའི་སྒང་ལ་དགའ་ལྡན་ཕོ་བྲང་གི་ཐད་ཀའི་འཛིན་སྐྱོང་བྱུང་བ་རེད་བ། དེ་བྱས་ཙང་འདི་679འདི་ཊར་ནིང་པོའིནཊ་གཅིག་རེད། ཕྱི་ལོ་1950ཐམ་པའི་ལོར་བོད་རྒྱ་ནག་གིས་བཙན་བཟུང་བྱས་པའི་རྗེས་ཕྱི་ལོ་1966ནས་1976བར་རིག་གནས་གསར་བརྗེའི་སྐབས་རྒྱ་ནག་གི་དམག་མིས་ཚ་བ་རོང་ནང་དུ་ཡོད་པའི་དགོན་པ་ཁག་གཏོར་བཤིག་བཏང་ནས། ལྷ་སྐུ་རྟེན་གསུམ་ཙམ་མ་ཟད། དགོན་པའི་གྱང་ངོས་སུ་ཚོན་རྩིས་བཞེངས་པའི་སྐུ་བརྙན་རྣམས་ཀྱང་རྩ་མེད་བཏང་ཡོད་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལ་དྭགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་གི་ཤུལ་བཞག་སྲུང་སྐྱོབ་བྱེད་པར་བྷོ་ཊི་སྐད་ཡིག་དེ་རྒྱ་གར་གཞུང་འབྲེལ་སྐད་ཡིག་ཏུ་ངོས་འཛིན་བྱེད་དགོས་གལ་ཆེ་ཡིན་ཞེས་ལོ་ངོ་20ཙམ་རིང་ལ་དྭགས་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་ཉམས་མྱོང་ཡོད་པ་རྡོ་རྗེ་རྣམ་རྒྱལ་ལགས་ཀྱིས་གསུངས་བྱུང་། ལ་དྭགས་མི་མང་གིས་དུས་ཡུན་རིང་པོར་རྒྱ་གར་གྱི་རྩ་ཁྲིམས་ནང་དོན་ཨང་བརྒྱད་པའམ་8th Schedule ནང་བྷོ་ཊི་སྐད་ཡིག་འཇོག་རྒྱུའི་ཐོབ་ཐང་དགོས་པའི་དགོས་འདུན་བཏོན་གནང་ཡོད་པ་སོགས་ཀྱི་སྐོར་བསྟན་འཛིན་དཔའ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་བཅར་འདྲི་ལེ་ཚན་དེའི་ནང་ལ་ཡ་ད་ལ་དྭགས་ཀྱི་སློབ་གྲྭའི་ནང་ལོགས་ལ་ལོ་ངོ་15་ལྷག་ཙམ་གྱི་བོད་ཡིག་སྐད་ཡིག་ཐོག་ནས་སློབ་ཁྲིད་གནང་མྱོང་མཁན་རྒན་རྡོ་རྗེ་རྣམ་རྒྱལ་ལགས་དང་ལྷན་དུ་ད་རྩ་བའི་ཡ་ད་བོད་ཡིག་སྐད་ཡིག་དེ་ད་གལ་གནད་ཆེ་ཆུང་དང་ད་ག་ནང་བཞིན་ད་བོད་ཡིག་སྐད་ཡིག་དེ་ད་རྩ་བའི་གི་རྒྱ་གར་དབུས་གཞུང་གིས་ད་དེའི་ཐོག་ལ་ངོས་ལེན་གནང་བ་ཡིན་ན་འདི་གི་ཕན་ཐོགས་ག་རེ་ཡོད་པའི་གི་སྐོར་ལ་ཡ་ནི་བཀའ་མོལ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་རྒན་རྡོ་རྗེ་རྣམ་རྒྱལ་ལགས། འོ་བཀྲ་ཤིས་བདེ་ལེགས། ལགས་ཐོག་མ་དེ་ལ་རྒན་རྣམ་རྒྱལ་ལགས་རྒན་ལགས་ཁྱེད་རང་གི་སྐོར་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། འོ་ལགས་སོ་ལགས་སོ་ལགས། ད་དང་པོ་ལ་དྭགས་ལ་ད་སྒེར་གྱི་སློབ་གྲྭ་ཞིག་ཡོད་རེད། ད་དེ་སློབ་གྲྭའི་མིང་ལ་མོ་ར་ཝན་མི་ཤིན་སློབ་གྲྭ་ལབ་ཀྱི་རེད། དེ་ལ་ཨ་ནི་བོད་ཡིག་དགེ་རྒན་བྱས་ནས་ད་ལོ་ཕལ་ཆེར་15་20་ཙམ་ཅིག་ཕྱིན་སོང་ལོ། ང་རང་སྐྱེས་ཡུལ་དེ་ད་ལྟ་ཕེང་ལབ་མཁན་གྱི་ལུང་པ་ཅིག་ཡོད་རེད། དེ་ནས་རེད་ཤག་ཨ་ནི་ངས་དང་པོ་བོད་ཡིག་སྦྱང་ས་ཁོ་རང་དེ་ཨ་ནི་ད་ལྟ་ལྡེ་ར་ལྡུན། དེ་ནི་འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་ཁང་ད་ལྟ་དེ་དུས་ལ་ད་ལྟ་ཀོ་ལེཇ་ད་སློབ་གཉེར་ཆེན་པོ་ད་ཡོད་མ་རེད། བྱས་ཙང་ཨ་ནི་ངས་འདི་ནས་ད་བོད་ཡིག་དེ་ཕལ་ཆེར་ད་མང་ཉུང་ཙམ་ཅིག་འདི་ནས་ངས་སྦྱངས་པ་རེད་ལགས། ལགས་སོ། ད་ལྟ་བར་དུ་ལ་དྭགས་ནང་ལོགས་ལ་ད་རྩ་བའི་གི་ཡུལ་མི་ཚོས་མང་ཆེ་གིས་ད་ལྟ་བོད་ཡིག་སྐད་ཡིག་དེ་བེད་སྤྱོད་གཏང་གི་ཡོད་ཙང་། ཨ་ནི་ད་ལྟ་འདི་ཡང་རྒྱ་གར་གྱི་གཞུང་འབྲེལ་གྱི་ད་ལྟ་ལེའུ་8་པའི་གི་ནང་ལོགས་ལ་ད་ལྟ་ངོས་འཛིན་གནང་མེད་དུས་ད་ལྟའི་ཆ་ལ་ད་བོད་ཡིག་སྐད་ཡིག་དེ་གི་ད་ལ་དྭགས་ཀྱི་ད་ནང་ལོགས་ལ་སྤྱིར་བཏང་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཡོད་ན་ལགས། ད་ལྟ་བར་དུ་ད་གཞུང་འབྲེལ་གྱི་ང་ཚོ་ད་ཡིག་ཚང་དེ་པ་ལ་ད་བྷོ་ཊི་བཤད་གྲྭ་ཞིག་ཨ་ནི་བཀོལ་སྤྱོད་གནང་མཁན་ཁྱོན་ནས་ཡོད་མ་རེད། བྱས་ཙང་ད་བྷོ་ཊི་ད་ལ་དྭགས་ཁོ་རང་ལ་ང་ཚོ་ལ་ན་ད་བྷོ་ཊི་ལབ་ན་བོད་ཡིག་ལབ་ན་ད་གཅིག་པ་འདྲ་བོ་ཞིག་རེད། ཨ་ནི་ད་ལྟ་ང་ཚོ་གི་དམིགས་བསལ་གྱི་བྷོ་ཊི་ལབ་མཁན་ཁོ་རང་དེ་ད་བྷོ་ཊི་དེ་ང་ཚོ་ད་ལྟ་རྒྱ་གར་གྱི་ལེའུ་8་པའི་ནང་ལ་ཚུད་ཡས་ལ་ང་ཚོ་བྷོ་ཊི་ལབ་ནས་ད་འདི་ལ་ཚེ་ངོ་མ་ད་བྷོ་ཊི་ལབ་ན་བོད་ཡིག་ལབ་ན། ངོ་མ་ཡིན་ན་ང་ཚོ་ལ་དྭགས་ཁོ་རང་ལ་བོ་ཏིག་བོ་ཏིག་ཟེར་ནས་གཅིག་གི་ང་ཚོ་མི་རྒན་པ་ཀུན་ནི་ཁྱེད་སྐད་ཁོ་རང་ལ་ཡོད་རེད་ལ། ཁྱེད་སྐད་ལ་འདི་འདྲ་གསུང་གི་རེད། ད་ལྟ་ལ་དྭགས་ཀྱི་བྷོ་ཊི་བྷོ་ཊི་མིན་པ་བོ་ཏིག་བོ་ཏིག་ཟེར། ཨ་ནི་རྗེས་སུ་ཨ་ནི་ད་ལྟ་ལ་དྭགས་ཀྱི་མཁས་པ་རྣམ་པ་འཛོམས་ནས་ཁོང་ཚོ་རུག་རུག་བྱས་ནས་ད་ང་ཚོ་ལེའུ་8་པའི་ནང་ཚུད་ཡ་ལ་ད་ང་ཚོ་འདི་ལ་གཅིག་ལ་དྭགས་མིན་པ་ཨ་ནི་ད་ལྟ་མོན་རྟ་དབང་དང་ཨ་ནི་ད་ཧི་མ་ཅལ་ད་ལྟ་ལ་ཧོལ་སྤི་ཏི་དང་ཨ་ནི་ད་ལྟ་སི་ཀིམ་དང་དེ་ཚང་མ་ནས་ད་གཅིག་བོད་ཡིག་གི་ད་ལྟ་བྷོ་ཊི་གི་སྐད་དང་ཡི་གེ་ཨ་ནི་བཀོལ་སྤྱོད་གནང་མཁན་མང་པོ་ཡོད་རེད་བ་ལ། དེ་ཚང་མ་ཨ་ནི་ད་གཅིག་རུག་རུག་བྱས་ནས་འཛོམས་ནས་དེ་ནི་ང་ཚོ་བྷོ་ཊི་ལབ་ན་ཨ་ནི་ང་ཚོ་ད་ལྡི་ལི་གཞུང་གི་ད་འདི་ལ་དེ་ནི་ལེའུ་8་པའི་ནང་ལ་ཚུད་ཡ་གི་དེ་མི་འབོར་ཤུགས་ཆེན་པོ་རེད་བ། མ་གཞི་ད་ང་ཚོ་ལ་དྭགས་གཅིག་པོ་ནས་ད་ང་ཚོ་ད་ཤུགས་བརྒྱབ་ན་ང་ཚོ་མི་འབོར་དཔེ་ཉུང་ཉུང་རེད་བ་ལ། འདི་བྱས་ཙང་ཨ་ནི་ང་ཚོ་ད་ལྟ་བྷོ་ཊི་ལབ་མཁན་ཨ་ནི་བྷོ་ཊི་ད་ལྟ་བཀོལ་སྤྱོད་གནང་མཁན་ག་ཚོད་ཡོད་ན་མི་འབོར་ཆེན་པོ་ཐོག་ནས་ཨ་ནི་མི་མང་ཚང་མ་རུག་རུག་བྱས་ནས་ད་མཁས་པ་ཚང་མ་འཛོམས་ནས་ཨ་ནི་ཁོང་ཚོ་གི་ད་ལྟ་མཚན་བཏགས་རྒྱུ་ཅིག་རེད་ལ། བྷོ་ཊི་བྷོ་ཊི་མ་གཞི་ད་མཚན་བཏགས་རྒྱུ་མ་ལ་བྷོ་ཊི་ངོ་མ་ནི་ཁོ་རང་ཅིག་ཡོད་རེད། ད་བོད་ཡིག་ལབ་ན་བོད་ཡིག་ལབ་ན་གཅིག་པ་རེད་ཞུ་ཡ་ཡིན་ལ། ད་ལྟ་སྤྱིར་བཏང་གི་ད་བོད་ཡིག་སྐད་ཡིག་དེ་ད་རྒྱ་གར་གྱི་དབུས་གཞུང་གི་ནང་ལོགས་ལ་དོན་ཚན་8་པའི་ནང་ལོགས་ལ་ད་ཚུད་ཡས་ཀྱི་ད་འབད་བརྩོན་དེ་འདི་ག་ལ་ལོ་ག་ཚོད་ཕྱིན་ན། འདི་ད་དཔེ་མ་སྲིད་དཔེ་རྙིང་པ་རེད་ལ། ད་མ་ཕལ་ཆེར་ད་འདིར་ཞུ་ཐུབ་ཤ་དཔེ་ཁག་པོ་ཡོད་ཁག་པོ་རེད། ཡིན་ན་སྔོན་མ་སྔོན་མ་ད་ལྟ་ང་ཚོ་ཁ་ས་འཐུས་མི་ད་MP་འདྲ་པོ་ཁ་ཤས་ཕེབས་ཡོད་རེད། MP་གསུམ་བཞི་ལྔ་དྲུག་ཅིག་ཕེབས་ཡོད་རེད། འདི་ནས་ནི་ད་ལྟ་ང་ཚོ་སྔོན་མ་ཡིན་ན་པི་རྣམ་རྒྱལ་ཞུ་མཁན་ཡོད་རེད། འདི་རྗེས་ལ་ད་ལྟ་ཐུབ་བསྟན་ཚང་ལགས་བཞུགས་ཡོད་རེད། ཁོང་ཚོ་ནི་ལོ་མང་པོ་ནས་ད་ལོ་ཕལ་ཆེར་ཟེར་ན་ལོ་20 15་20་ནས་འདི་འབད་བརྩོན་འདྲ་པོ་དེ་བྱས་དང་བྱེད་བཞིན་པ་རེད་ལོ། ད་དུང་བར་དུ་ནི་ལེའུ་8་པའི་ནང་ལ་ད་ཚུད་ཡོད་མ་རེད། ཡིན་ནའང་ཁ་ཤས་ཀྱིས་དེ་གསུངས་འདུག་ད་ལེའུ་མགྱོགས་པོ་ད་ལེའུ་8་པའི་ནང་ལ་ཚུད་ཡ་གི་ད་འདི་རེད་ལབ་མཁན་ཅིག་ལབ་འདུག་ད་གང་ཟེར་འདི་ཡང་ཞུ་ཐུབ་ཡ་དཔེ་ཁག་པོ་རེད། ད་འབད་བརྩོན་འདྲ་པོ་དེ་ལོ་མང་པོའི་སྔོན་ནས་དེ་བྱས་དང་བྱེད་བཞིན་པ་རེད་ལ། ལགས་སེ། ད་ལྟའི་ཆ་ལ་ལ་དྭགས་ནང་ལོགས་ལ་ད་ཅིག་གཞུང་འབྲེལ་གྱི་སྐད་ཡིག་Official Language་ཞུ་ར་དེ་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ལ། ད་མང་ཆེ་ཧིན་དི་ཟེར་ན་ད་ཧིན་དི་ད་ལྟ་འབྲི་ཡ་ལ་ད་ཧིན་དི་མང་པོ་ཞེ་པོ་ཞིག་འགྲིག་གི་མ་རེད། ངོ་མ་ཡིན་ན་ད་ཅིག་ད་ལྟ་UT་མ་ཆགས་སྔོན་ལ་འདི་ཨུར་དུ་ནང་ལ་ཡོད་རེད། ཨིང་ལིཤ་ནང་ལ་རེད། ད་དེང་སང་ཨ་ནི་ང་ཚོ་UT་རག་པའི་རྗེས་ལ་ད་ཆ་ཚང་གཞུང་གི་ཨ་ནི་ད་ལས་ཁུངས་དེ་ཚོ་ལ་ཨིང་ལིཤ་ནང་ལ་འགྲོ་གི་རེད། ཨིང་ལིཤ་ནང་ལ་ད་ཡིག་ཆ་ག་འདྲའི་ག་འདྲའི་ཡོད་ཆ་ཚང་ཨིང་ལིཤ་ནང་ལ་འགྲོ་གི་རེད་ལ། ད་དེ་བྱས་ཙང་ད་དེ་བཟུང་ད་ཁོང་ཚོ་གི་ཤུགས་རྒྱབ་ཡ་དེ་འདི་རྒྱབ་ཡོད་རེད། ད་ བོད་ཡིག་ནང་ལ་འདི་དགོས་རེད། ད་ག་རེ་ཡིག་ཆ་ག་འདྲས་ཡིན་ན་འདི་ཚང་མ་བོད་ཡིག་ནང་ལ་བཟོ་དགོས་རེད་ལབ་མཁན་ཅིག་ད་གསུངས་ཡོད་རེད་ལེ། སྤྱིར་བཏང་གི་ད་གཞུང་འབྲེལ་གྱི་ཐོག་ནས་ད་བྷོ་ཊི་སྐད་ཡིག་གི་ད་ངོས་འཛིན་རེ་ཞིག་ཐོབ་པ་ར་བྱས་ན་ཡང་འདི་གི་དམིགས་བསལ་གྱི་ལ་དྭགས་སྤྱི་ཡོངས་ཀྱི་ད་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ལ་ཡང་ཕན་ཐོགས་འདི་ག་འདྲ་ཡོང་གི་རེད་ན། ད་འདི་གི་ཕན་ཐོགས་ཞུས་ན་ད་དང་པོ་དེ་གཞུང་གི་གཞུང་འབྲེལ་གྱི་ང་ཚོ་འདི་ལ་ངོས་ལེན་འདྲ་པོ་ཞིག་གནང་ན་དང་པོ་ཁོ་རང་འདི་ང་ཚོ་ད་ལས་ལ་དྭགས་ཁོ་རང་ལ་ཆ་བཞག་ན་རོ་ཨ་ལེ། ང་ཚོའི་རིག་གཞུང་འདི་དཔེ་ཕྱུག་པོ་རོ་ཨ་ལ། དེའི་ནང་ནས་ཚོ་ལ་སྤུ་གུ་དེ་ཚོ་ལ་གཅིག་གི་ད་ལྟ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་བོད་ཡིག་འདི་ཁ་ཤས་ལ་མཁྱེན་མ་མཁྱེན་འདྲ་པོ་ཤེས་མ་ཤེས་འདྲ་པོ་འདི་འདྲ་མང་པོ་ཅིག་ཡོད་ར། ད་འདི་ལ་གཞོན་སྐྱེས་འདི་ཚོ་དཔེ་ཨུ་ཚུགས་ཞེ་པོ་ཅིག་རྒྱབ་ཀྱི་རེད། ད་འདི་མེད་ན་མེད་ཐབས་རེད། ང་ཚོ་འདི་མ་སྦྱང་རང་ཐང་རེད། འདི་སྦྱང་དགོས་རེད། ཨེ་ནི་འདི་བྱས་ཙང་ཨེ་ནི་ང་ཚོ་སྐད་ཡིག་དེ་བརླག་འགྲོ་མ་རེད། ཨེ་ནི་སྐད་ཡིག་དེ་ང་ཚོ་སྲུང་སྐྱོབ་ང་ཚོ་བྱེད་ཐུབ་ཀྱི་རེད། སྲུང་སྐྱོབ་བྱེད་ཐུབ་ན་ད་ལྟ་ང་ཚོ་ལ་དྭགས་དེ་མི་མང་འབོར་ཆེ་བ་དེ་ནང་པ་སངས་རྒྱས་པའི་ལ་བལྟས་ཡ་རེད། ནི་ད་ལྟ་བོད་ཡིག་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚང་མ་ད་ལྟ་བོད་ཡིག་ནང་ལ་ཡོད་རེད། ད་འདི་ཀློག་ཡ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨེ་ནི་ད་ལྟ་བཀའ་དང་བསྟན་བཅོས་བཀའ་སྡེ་སྣོད་དེ་ཚོ་ཨེ་ནི་ཀློག་ཡ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨེ་ནི་འདི་ཕན་ཐོགས་ན་ཨེ་ནི་སོ་སོ་ད་མི་མང་དེ་ཚོ་ལ་ད་ཅིག་ང་ཞི་བདེ་དང་། ཐུགས་བྱམས་དང་ཨེ་ནི་བྱམས་སྙིང་རྗེ་སྒོམ་ཡ་དང་ཨེ་ནི་གཅིག་དང་གཅིག་ལ་ད་བརྩེ་བ་དང་འདི་ཚང་མ་བོད་ཡིག་གི་ཁོ་རང་བོད་ཡིག་ཐོག་ནས་མ་གཏོགས་དབྱིན་ཇིའི་ཐོག་ནས་སྦྱང་ཡ་གཅིག་དང་བོད་ཡིག་ཐོག་ནས་སྦྱང་ཡ་གཅིག་གཉིས་ཡོད་རེད་བ་ལ། བོད་ཡིག་ཐོག་ནས་སྦྱང་ཡ་དེ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འདི་བྱས་ཙང་འདི་གི་གཅིག་རེད། ཨེ་ནི་གཉིས་པ་དེ་ཨེ་ནི་གཞུང་འབྲེལ་གྱི་ད་ལྟ་ངོས་ལེན་བྱས་ན་ཨེ་ནི་ལས་ཁུངས་མང་པོ་ལ་གཅིག་ང་ཚོ་ད་ལྟ་ལས་གནས་མང་པོ་རག་གི་རེད། ཨེ་ནི་ཡང་གཞུང་འབྲེལ་དང་ད་མཉམ་དུ་བྱས་པའི་རྗེས་ལ་ཨེ་ནི་ད་ལྟ་UPSC་ནང་ལ་ང་ཚོ་ཡིག་ཚད་དེ་ཚོ་དཔེ་ཆ་ཚང་བཏང་ཐུབ་ཀྱི་རེད་ས་ལ། ཨེ་ནི་གལ་སྲིད་དེ་བྷོ་ཊི་ལེང་ཝེ་ཇི་དེ་མེད་འདི་ནང་ལ་ཡང་ཌི་པཱར་མེན་ཊི་འདྲ་པོ་དང་ཁག་ཁག་ཡང་སྒོ་ཕྱེ་གི་རེད་ས་ལ། ད་ལ་དྭགས་ལ་ད་ལྟ་ཡོད་མ་རེད་བ། ད་གཞི་ནས་བོད་ཡིག་ཐོག་ཁ་ལ་ཡང་ཅིག་དམིགས་བསལ་གྱི་ཡང་ཌི་པཱར་མེན་ཊི་ཅིག་ཡང་འགོ་ཚུགས་ཀྱི་རེད་ལ། འདི་བྱས་ཙང་ཕན་ཐོགས་ད་དཔེ་ཧ་ལས་ཡ་ཕན་ཐོགས་ཆེན་པོ་ཡོད་རེད་ལ། ལགས་སོ། ཨ་ནི་རྒན་རྣམ་རྒྱལ་ལགས། ད་ད་ལྟ་བར་དུ་ད་ལ་དྭགས་ནང་རྩ་བའི་གི་ལ་དྭགས་ཡུལ་མི་མང་ཆེ་བ་ཅིག་ད་སྐད་ཡིག་གཙོ་བོ་དེ་ད་ད་བྷོ་ཊི་ལ་སྐད་ཡིག་ཆགས་བསྡད་ཡོད་ར་ལ། ད་རྒྱ་གར་གཞུང་གི་ངོས་ནས་འདི་ནང་ལོགས་ལ་ད་8th Schedule་ཞུས་བྱས་འདི་ནང་ལོགས་ལ་ད་བཅུག་མ་དགོས་ཀྱི་ཡང་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡིན་ན་ལགས། ད་འདི་ད་ངོ་མ་ངོ་མ་ཡིན་ན་ད་མཐོང་ཆུང་འདྲ་པོ་ཅིག་ཡིན་ཟེར་གི་རེད། ད་ལ་དྭགས་དཔེ་མི་འབོར་དཔེ་ཉུང་ཉུང་རེད་བ་ལ། འབུམ་2་ལ་མ་ཟིན་འདྲ་པོ་ཅིག་ཡོད་རེད། ད་འདི་ནང་ནས་ནི་ད་བོད་ཡིག་དེ་བཀོལ་སྤྱོད་གནང་མཁན་འབུམ་གཅིག་དང་སྟོང་ཕྲག་70་འདྲ་པོ་ཅིག་ཡོད་རེད། ཨོ་ལགས་སེ། ཨ་ནི་ད་རྒན་ལགས་ད་གོང་དུ་ཞུས་ནས་ད་ལ་དྭགས་རྩ་བའི་གི་ད་མི་འབོར་ཆུང་ཆུང་ཞིག་ད་ཡིན་ནའི་འདི་ད་རྒྱ་གར་གཞུང་གི་ངོས་ནས་ད་དོན་ཚན་8་པའི་གི་འདི་ནང་ལོགས་ལ་ཚུད་ཡས་ལ་ད་ཧི་མ་ལ་ཡའི་གི་རྒྱལ་རྒྱུད་ནང་ལོགས་ཡོད་རྒྱུ་ད་བོད་ཡིག་སྐད་ཡིག་ཚང་མ་མཉམ་རུབ་ཀྱི་ངོས་ནས་ནི་འདི་ནི་ཡང་རེ་བ་ཅིག་ཡོད་རེད་གསུངས་རོགས་ལ། ཨོ་ར་ལ་རེད་རེད་ལ། སྤྱིར་བཏང་ནི་རྒན་ད་ལ་དྭགས་ཀྱི་བྷོ་ཊི་སྐད་ཡིག་ད་ག་ནང་བཞིན་གྱི་སྤི་ཏི་གི་བྷོ་ཊི་སྐད་ཡིག་ཀི་ནོ་རི་བྷོ་ཊི་སྐད་ཡིག་ལབ་ནས་མང་པོ་ཞིག་འདུག་ཨ་ལ། ད་འདི་བར་ལ་དམིགས་བསལ་གྱི་ཨོ་ལ་ད་ཅིག་ཁྱད་པར་འདྲ་པོ་མ་འདྲ་བ་འདྲ་པོ་ཅིག་ག་རེ་ཡོད་རེད་ལ་འདི་ནང་ལོགས་ལ། ད་འདི་ནང་ལ་སྐད་ཀྱི་སྒྲ་གདངས་མ་གཏོགས་གཞན་འབྲི་ཡ་དང་གཅིག་ཁོ་རང་དག་ཆ་དང་ང་ཚོ་སུམ་ཅུ་པ་དང་རྟགས་འཇུག་པ་ལབ་མཁན་ཅིག་ཡོད་རེད་ལ། འདི་ཨེ་ནི་ཧི་མ་ལ་ཡ་ནས་ད་ལྟ་སྤི་ཏི་ཡིན་ན་གཅིག་པ་རེད། ད་ལྟ་ལ་ཧོལ་ན་གཅིག་པ་རེད། ལ་དྭགས་གཅིག་པ་རེད། ཆ་ཚང་ཁོ་རང་ད་ལྟ་ང་སི་ཁིམ་ལ་ལབ་ན་ད་བྷོ་ཊི་ཡ། བྷོ་ཊི་ཡ་ལབ་ན་གཅིག་པ་རེད། ཨ་རུ་ན་ཅལ་པར་དེཤ་ལ་མོན་རྟ་དབང་ལབ་ན་གཅིག་པ་རང་རེད། ཡིན་ན་སྐད་ཀྱི་སྒྲ་གདངས་དེ་ནི་ལོགས་ཀ་ལོགས་ཀ་ཁོ་ཚང་ལ་དྭགས་ཁོ་རང་ལ་ཆ་བཞག་ན་ཡིན་ནི་དཔེ་སྐད་ཡིག་འདྲ་མི་འདྲ་རྩ་བའི་ཁོ་རང་གཞི་འདྲ་པོ་གཅིག་པ་ཡིན་པ་ལ་ཡིན་ནི་སྐད་ཀྱི་སྒྲ་གདངས་དེ་ཚོ་དཔེ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཕལ་ཆེར་30་40་ལ་ལྷག་ཡོད་ས་རེད། ཡིན་ནི་ཡིན་ན་ཡང་། ང་ཚོ་དཔེ་ཆ་སྐྱོར་ཡོད་བསམ་པ་ཨེ་ནི་བཀའ་འགྱུར་བསྟན་འགྱུར་ད་ག་རེ་ཡིན་ན་དེ་གཅིག་པ་འདྲ་བོ་ཞིག་རེད་ལ། ང་ཚོ་ད་ཐ་སྙད་ཁ་ཤས་ལོགས་ཀ་མ་གཏོགས་ད་གཅིག་པ་གཅིག་རྐྱང་རང་རེད། ད་རྩ་བའི་ཁོ་རང་མང་ཤོས་འདྲ་བོ་དེ་སུམ་ཅུ་པ་དང་རྟགས་འཇུག་པའི་ཐོག་ནས་འགྲོ་གི་ཡོད་རེད་ལ། ཡང་འདི་དང་མཉམ་དུ་ཆབས་ཅིག་ད་ལ་དྭགས་ནང་ད་ལྟ་དོན་ཚན་6་པ་སྒང་ལ་ཡང་འདི་ག་ཡང་ཤུགས་སྐྱོན་གནང་གི་འདུག་འདི་ག་རེ་སྐོར་ལ་ཡིན་ན། ད་ལྟ་ང་ཚོ་གི་ལ་དྭགས་དེ་ལ་དོན་ཚན་6་པའི་ནང་ལ་མ་ཆུད་ན་རོགས། དང་པོ་ད། ང་ཚོ་སོ་སོ་ལ་རང་དབང་མེད་སྐྱོར་འདྲ་པོ་ཅིག་ཨེ་ནི་ལ་དྭགས་རང་ལ་ཁུངས་དེ་ཚོ་ལ་ཨེ་ནི་ལས་བྱེད་པ་དེ་ཚོ་དཔེ་ཕྱི་ལོགས་ནས་ད་ལྡི་ལི་དང་ད་རྒྱ་གར་གྱི་ག་ས་ག་ནས་ཕེབས་ཡ་དང་གཙོ་བོ་གཉིས་པ་དེ་ལ་དྭགས་ཀྱི་སྤུ་གུ་དེ་ཚོ་ད་ཅིག་སློབ་སྦྱོང་མཐོ་པོ་ཡོད་སྐྱོར་དེ་ཚོ་ལ་དེ་ནི་ཁྱོན་ནས་ལས་གནས་ཁྱོན་ནས་མ་རག་པའི་དཀའ་ངལ་དང་ཨེ་ནི་གཉིས་པ་ད་ལྟ་གྷི་ལོ་བལ་ཝར་མིང་གི་གངས་རི་དེ་ཚོ་དཔེ་ཆུ་ཉུང་དུ་ཉུང་དུ་ཉུང་དུ་ལོ་ལ་ལོ་ཉུང་དུ་ཉུང་དུ་ཨེ་ནི་མི་འབོར་དེ་མང་དུ་འགྲོ། ད་ལྟ་ཞིང་ཁ་འབེབས་ཡ་དང་ཨེ་ནི་ཆུ་གི་དཀའ་ངལ་ཞེ་པོ་ཅིག་ཁྱེད་ང་ཚོ་འབྱུང་བ་ཞིག་འཁྲུག་འགྲོ་ཡ་གི་དཔེ་ཉེན་ཁ་ཚ་པོ་ཡོད་རེད། ཨེ་ནི་ད་ལྟ་ཧོབ་སྒང་ལ་ཨེ་ནི་ད་ས་ཡོམ་བརྒྱབ་ཡ་དང་ཆུ་ལོག་ཡོང་ཡ་དང་ཨེ་ནི་ས་རུད་ཡོང་ཡ་དང་ཨེ་ནི་ཁང་པ་དེ་ཚོ་ཞིག་རལ་འགྲོ་ཡ་དང་དཔེ་ཉེན་ཁ་ཚ་པོ་ཡོད་རེད། འདིའི་བྱེད་སྟངས་ད་སོ་སོ་ལག་པ་ལ་ཡོད་ན་སོ་སོ་གི་ལུང་པའི་ད་ལུང་པ་འདི་གི་ཨེ་ནི་དཀའ་ངལ་དང་ལུང་པ་འདི་གི་དེ་ནི་ངོ་སྤྲོད་འདྲ་པོ་ད་སོ་སོ་མི་ལ་ཡོད་ཙང་ག་འདྲས་སེ་ང་ཚོ་སྲུང་སྐྱོབ་བྱེད་དེ་སྲུང་སྐྱོབ་བྱེད་ཡ་དེ་སོ་སོ་ལ་ཧ་གོ་ར་ལ། འདིའི་བྱེད་སྟངས་ད་ཅིག་ སིག་ཤེ་ཌུལ་དེ་རག་ན་ཨོ་ད་ཐོབ་ཐང་འདྲ་པོ་དེ་ང་ཚོ་ལ་དྭགས་ཁོ་རང་ལུང་པ་གི་དེ་ནས་མི་མང་དེ་ཚོ་ལ་སོ་སོ་གི་ཡང་ཅིག་ང་ཚོ་དེ་ན་གཞུང་འདྲ་པོ་ཅིག་བཙུགས་ནས་ཨེ་ནས་ད་ཕྱི་ལོགས་ནས་དེ་འདྲའི་མི་འབོར་མང་པོ་དེ་སླེབས་ཡ་མེད་པ་དང་ཨེ་ནས་ང་ཚོ་འདི་ཀོན་ཊོལ་བྱེད་ཡ་དེ་དགག་ཡ་གི་དེ་ནས་གནས་ཚད་འདྲ་པོ་དེ་སོ་སོ་ལ་རག་འགྲོ་གི་རེད་ལ། འདི་བྱས་ཙང་དེ་ང་ཚོ་ཤུགས་རྒྱབ་ཡོད་རེད། ད་དེ་ནས་ལེའུ་དྲུག་པ་ནང་ལ་ཚུད་ཡ་གི། ཡང་འདི་དོན་ཚན་འདི་ལེའུ་དྲུག་པ་དང་བརྒྱད་པ་བར་ལ་ཡང་དམིགས་བསལ་གྱི་འདི་བོ་ཏི་སྐད་ཡིག་དེ་ལེའུ་འདི་དྲུག་པའི་དེ་ནང་ལ་འབྲེལ་བ་ཐད་ཀར་ཡོད་རེད་ལ། འོ་དེ་ད་ཡོད་ད་ཡོད་ལ། ག་རེ་ཟེར་ན་ལེའུ་དྲུག་པའི་ནང་ལ་སླེབས་ན་ཨེ་ནི་སོ་སོ་ལ་དབང་ཆ་ཆ་ཚང་རག་གི་རེད་བ་ལ། ཨེ་ནི་སོ་སོ་གི་ད་ལྟ་ལ་དྭགས་རང་ལ་ང་ཚོས་ད་གཅིག་གི་སོ་སོ་གི་ཡང་ད་རང་སྐྱོང་ལྗོངས་འདྲ་པོ་ཅིག་ཆ་ཚང་རག་གི་རེད། ད་དབང་ཆ་དེ་ཚོ་སོ་སོ་གི་མི་དང་སོ་སོ་ལ་དེ་དབང་ཆ་ཚང་མ་ཆ་ཚང་སོ་སོ་ལ་རག་གི་རེད། འདི་བྱས་ཙང་ཕན་ཐོགས་དཔེ་ཞེ་པོ་ཅིག་ཡོད་རེད་ལ། ལགས་སེ། རྩ་བའི་ད་ལྟ་ད་བོ་ཏི་སྐད་ཡིག་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཞིག་འདུག་སྟེ། ད་དེ་རིང་དུས་ཚོད་རྐྱེན་པས་དེ་མཚམས་བཞག་ཡ་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལ་དུས་ཚོད་གནང་པ་དེ་ལ་ཐུགས་རྗེ་ཆེ། འོ་ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་ཡང་བསྐྱར་དུ་མཇལ་ཡོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལོ་ཡ་བཀྲ་ཤིས་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།